རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་སུད་སི་གི་གནས་སྡོད་བོད་ཀྱི་སྒྱུ་རྩལ་པ་དང་ད་ག་ནང་བཞིན་གྱི་བོད་དོན་འཐབ་རྩོད་པ་བློ་ལྡན་རྣམ་གླིང་ལགས་མཉམ་དུ་ལ་ཡ་འདུག་བྱས་བྱས་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། བློ་ལྡན་རྣམ་གླིང་ལགས་ཆ་མཚོན་པ་འདྲ་བྱས་ན། ཆུང་དུས་ལོ་16་ཙམ་ནས་བོད་ཀྱི་རིག་གཞུང་དང་ཨ་ནི་སྒྱུ་རྩལ་ཐོག་ལ་ཡ་དོ་སྣང་ཡོད་མཁན་ཞིག་དང་། ད་ད་ལྟ་བར་དུ་ཅིག་ལོ་40་ལྷག་ཙམ་གྱི་རིང་ལ་ཡ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལ་ཡ་དོ་སྣང་གནང་བྱས་མི་ཉམས་རྒྱུན་འཛིན་གྱི་འདུག་བྱས་ཕྱག་ལས་གནང་བསྡད་མཁན་གྱི་འདུག་བྱས་ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ཡ་བློ་ལྡན་རྣམ་གླིང་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་བློ་ལྡན་རྣམ་གླིང་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ཆ་ནས་ད་ད་ལྟ་བར་དུ་ལོ་40་ལྷག་ཙམ་གྱི་རིང་ལ་ཡ་ད་བློ་ལྡན་རྣམ་གླིང་ལགས་ཆ་མཚོན་པ་རེད་ན་ཅིག་རིག་གཞུང་དང་སྒྱུ་རྩལ་ལ་ཡ་དོ་སྣང་གནང་བསྡད་བྱས་ད་ཕྱག་ལས་གནང་བསྡད་ཡ་འདུག་ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ཡ་ད་ཁྱེད་རང་ཅིག་ལོ་16་ཟེར་དུས་ད་དེ་དུས་ད་ལོ་ཆུང་ཆུང་རེད་བ། བསམ་བློ་བཏང་བ་རེད། ལོ་16་འདི་འདྲའི་ཅིག་གི་སྐབས་ལ་ཡ་ད་ཅིག་བོད་ཀྱི་རིག་གཞུང་དང་ད་སྒྱུ་རྩལ་ལ་ཡ་དོ་སྣང་སླེབས་སྟངས་འདི་ག་འདྲ་ཅིག་རེད། འདི་དང་མཉམ་དུ་ལ་ཡ་ད་ང་རང་ཚོ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ཟེར་དུས་རྒྱ་ཆེན་པོ་ཞེ་པོ་རེད་བ། དེ་ཡིན་དུས་འདིའི་ནང་ལོགས་ནས་ད་དམིགས་བསལ་གྱི་སྒྱུ་རྩལ་འདི་ལ་དགའ་པོ་ཡོད། འདི་ལ་དགའ་པོ་ཡོད་ཟེར་འདི་འདྲས་ཀྱི་དམིགས་འདི་འདྲས་ག་རེ་ཡོད་པ་ཡིན་ན། ལགས། སྔོན་ལ་ཐུགས་རྗེ་ཆེ་ཞུ་གི་རེད་བ། ང་དེ་དུས་གོ་སྐབས་གནང་བ་དེ་ཨ་ནི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ང་ཚོ་ད་ཅིག་སྒྱུ་རྩལ་པ་ཚོ་ལ་ཡ་འདི་འདྲའི་གོ་སྐབས་རག་ཡ་དེ་གང་ཟེར་ད་ང་ཚོ་ལོ་མང་པོ་ཅིག་ཉམས་མྱོང་བསགས་ནས་ཅིག་མཁས་པ་ཡིན་ཟེར་གྱི་ཡོད་མ་རེད། ཡིན་ནའི་ཅིག་ད་ང་ཚོའི་གི་ད་ཅིག་ང་ཚོ་ཕ་མའི་སྐབས་ལ་ང་ཚོར་ཚུར་གསུངས་བྱས་པ་དེ་ད་ད་ལྟ་ལོ་ཆུང་བ་ཚོ་ལ་བཤད་ཡ་ཡོད་དུས་ག་ད་དེང་སང་གི་ད་སྤྱི་ཚོགས་དྲ་རྒྱ་ཡིན་ནའི་ལྷག་པར་དུ་ད་ཊི་བེཊ་ཊི་ཝི་དེ་ཚོ་དཔེ་མི་ལྟ་མཁན་གྱི་མང་པོ་ཡོད་དུས་ག་ནས་གལ་ཆེན་པོ་ཆགས་ཀྱི་འདུག་བ། སྤྱིར་བཏང་ལོ་16་ཟེར་ཡ་དེ་ག་འདྲ་རེད་ཟེར་ན་ད། སྤྱིར་བཏང་ང་སྒྲ་སྙན་ངའི་ལག་པ་ལ་སླེབས་པ་དེ་སྐབས་དེ་ནས་ངས་ཀྱི་ལོ་16་བརྩི་གི་ཡོད། ད་དེ་ཚོ་ལོ་16་ད་ཅིག་ཡིན་ནའི་ད་འདི་སྔོན་ནས་ང་ད་ཅིག་དོ་སྣང་ཟེར་དགོས་རེད། ད་ཅིག་འདི་འདྲས་ཀྱི་དབྱིངས་ར་བ་ཅིག་དེ་ཆུང་ཆུང་སྒང་ནས་སླེབས་ཚར་རེད། དེ་སླེབས་ཡ་ག་འདྲ་རེད་ཟེར་ན་ཐོག་མར་ཨ་ནི་ག་ཞུ་དགོས་རེད། དཔེར་ན་ང་ག་དུས་ནས་བཤད་ཀྱི་ཡོད། ཕྱི་རྒྱལ་དུ་ཚོ་ལས་ཁ་སང་ཕྱི་རྒྱལ་ཚོ་གི་ཡང་སེ་སྐད་ཆ་དྲིས་ཀྱི་རེད་བ། འདི་སྐོར་ལ་ང་གཞས་བཏང་ཡོང་དུས་ག་ནས་ག་འདྲས་སེ་ཐོག་མར་གཞས་བཏང་ཡ་གི་འདི་འདྲས་དབྱིངས་འདི་སླེབས་སོང་ཟེར་ངས་སྐད་ཆ་མང་པོ་འདུག་དྲིས་ཀྱི་འདུག་བ། དེ་ལ་ཡང་ངས་ལན་འདི་ག་རེ་རྒྱག་གི་ཡོད་ཟེར་ན་ང་སྔོན་མ་ཆུང་ཆུང་སྒང་ནས་ཨ་ནི་ད་དཔེར་ན་དེ་དུས་ཊི་སི་ཝི་ལ་ཡ་དེ་དུས་ནར་སི་རི་ཟེར་གྱི་རེད་བ། གསོ་སྐྱོང་ཁང་བུ་གསོ་ཁང་ཟེར་གྱི་རེད་བ། བུ་གསོ་ཁང་ཟེར་དུས་ག་ནས་དེ་དུས་ག་ནས་ང་ཕ་གི་ཡོད་དུས་ག་ནས་ད་ང་ཚོ་ཊི་སི་ཝི་གི་ད་ཅིག་གཡས་གཡོན་གྱི་ཁང་པ་ད་ཨ་ནི་ད་ཅིག་ལམ་ཁ་བཟོ་ཡ་ནས་རེད། སབ་ལས་བྱེད་ཡ་ཚང་མ་ད་ང་ཚོ་ཚང་མ་ལོག་གི་ཧ་རུ་བུ་རུ་བྱེད་ཀྱི་ཡོད་རེད་བ། དེ་སྐབས་དེ་ལ་དཔེར་ན་ཁང་པ་རྒྱབ་དུས་ནས་རེད། ང་ཚོའི་ད་ཅིག་མི་རྒན་པ་ཁོ་རང་ཚོ་གི་ད་རྦད་དེ་ཁག་པོ་འདི་ག་ཡོད་གི་ཡོད་གི་ལ་ཨ་ནི་རྦད་དེ་སབ་ལས་བྱེད་ཡ་ལ་སོགས་པ། ཨ་ནི་སབ་ལས་བྱེད་དུས་ག་ནས་ཨ་ནི་རྦད་དེ་གཞས་བཏང་ནས་མཉམ་དུ་གཞས་བཏང་། ཨ་ནི་ལྷག་པར་དུ་ད་ལྟ་ཀུ་ལུ་མ་ན་ལི་ད་འདི་བར་དུ་ང་ཚོ་ལམ་བཟོ་ཡོད་རེད་པ། དེའི་སྐབས་དེ་ལ་རྦད་ཚང་མ་དཀའ་ལས་ད་ཞུ་ཡོད་རེད། ད་དཔེར་ན་དུས་སུ་དེང་སང་གི་པར་དུ་གཟིགས་དང་གློག་བརྙན་ཆུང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 ་ཡོད་པ་དུ་གཟིགས་དང་རྦད་ད་ཧང་སང་ཡང་གི་འདི་འདྲ་རེད་པ། དཀའ་ངལ་བྱུང་ཡོད་རེད། ཡིན་ནའི་ང་ཚོ་བོད་པའི་གི་ད་རིག་གཞུང་བཟང་པོ་དེ་ག་ནས་ཟེར་ན་རྦད་ད་སེམས་བཟང་པོ་བྱས་བཅུག་པ་མིན་པ་གང་ཡིན་པ་དེ་ད་སྟོན་ནས་དཔེར་ན་དཔེ་སྐད་ཅིག་གཞས་བཏང་བ་ཡིན་ནའི་དཔེ་སྡུག་པོ་སྐབས་ལ་གཞས་བཏང་ཞབས་བྲོ་འཁྲབ་བྱས་དེ་ད་ང་ཚོ་དཔེ་ནང་པ་སངས་རྒྱས་པའི་གི་ད་བྱིན་རླབས་ཟེར་དགོས་རེད། ད་རིག་གཞུང་གི་རྩ་ནང་ལ་ང་ཚོའི་རིག་གཞུང་གི་རྩ་དེ་ན་ཆོས་ཀྱི་རིག་གཞུང་དེ་ཤུགས་ཆེན་པོ་ཡོད་རེད་བ། ང་རང་ཚོའི་The Way of Tibetan Life ཟེར་གྱི་འདུག་བ། དེ་དུས་ག་ནས་ང་ཚོ་ད་ཁོ་རང་ཚོ་གཞས་བཏང་བ་དེ་འདྲ་མཐོང་དུས་ག་ནས་ང་ཆུང་ཆུང་ག་ནས་དཔེ་ཉན་བསྡད་ཡོད་བ། དེ་འདྲ་ཉན་དུས་ག་ནས་དཔེ་ད་ཅིག་ཡིད་འཕྲོག་ནས་ཨ་ནི་དཔེ་ད་ཁོ་ཚོ་ཚར་དུས་ག་ནས་ད་ག་རེ་བྱས་ནས་ཚར་གི་ཡོད་ན་བསམ་བསམ། ད་དུང་མུ་མཐུད་ནས་བཏང་ཡོང་བསམ་བསམ། དེ་འདྲས་ཀྱི་ད་ཅིག་བཏང་རོགས་བྱེད་ཨ་བསམ་བསམ་རེད། དེ་འདྲས་ཀྱི་བསམ་བློ་འཁོར་གི་འདུག་བ། དེ་གཅིག་བྱས། ཨ་ནི་དེ་ནས་ག་ཞུ་རེད། དཔེར་ན་བོད་གཞུང་ཟློས་གར་ང་ཁྱིམ་ཚང་གཉིས་པ་འདི་ཊི་སི་ཝི་ཡོད་དུས་ག་ནས་ལོ་ལྟར་རེ་བཞིན་བོད་གཞུང་ཟློས་གར་ཕ་གིའི་ཨ་ནི་བུ་གསོ་ཁང་གི་དུས་ཆེན་ལ་ཕེབས་ཀྱི་རེད། དེ་སྐབས་དེ་ལ་ཨ་ནི་ལྷ་མོའི་གཞུང་འཁྲབ་གནང་དུས་ག་ནས་ང་ཚོ་ལྷ་མོ་དུ་ཚར་བ་དང་ང་ཚོ་ནང་ལ་ཕྱིན་ནས་ཁྱིམ་ཚང་ལ་དཔེར་ན་ང་ཚོ་ལྷ་མོ་འཁྲབ་ཀྱི་ཡོད་རེད། ད་དཔེ་ཆ་ཚང་ལ་དཔེ་ད་ཟེར་ལད་ཟློས་བྱས་ལད་ཟློས་བྱས་ནས་འཁྲབ་ཀྱི་ཡོད་རེད་བ། འདི་ལ་སོགས་པ་དང་ད་ག་ནང་བཞིན་ཨ་ནི་ད་ཅིག་བོད་པའི་ནང་ལ་སྤྱིར་བཏང་གི་ད་ང་རང་ཚོ་བོད་ཀྱི་རིག་གཞུང་ད་ཅིག་དེ་དུས་ག་ནས་ད་ཉམས་གསོ་བྱེད་དགོས་རེད་ཟེར་སྐུ་མདུན་གྱི་བཀའ་སློབ་ཕེབས་ཡོད་དུས་ག་ནས་ཨ་ནི་ག་པར་ཡིན་ནའི་ང་ཚོ་ཆུང་ཆུང་ག་ནས་འདི་འདྲའི་ལྟ་ས་མང་པོ་ཅིག་ཡོད་རེད་བ། གོ་ས་དང་ལྟ་ས་མང་པོ་ཡོད་དུས་ག་ནས་འདི་འདྲའི་བྱས་བྱས་ཨ་ནི་ཆུང་ཆུང་ག་ནས་ཡིན་ནའི་ད་ངའི་ཨ་མ་ལགས་ཆུང་ཆུང་ག་ནས་ང་ལ་ཡ་ཅིག་མགུར་ར་པོ་འདི་འདྲ་དཔེ་སྙན་པོ་འདི་བཏང་གནང་གི་ཡོད། འདི་འདྲའི་བྱས་བྱས་ད་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ད་ད་ལྟ་ང་འདུག་སེ་གཞས་བཏང་མཁན་ཆགས་རུང་མི་འདུག་ཁ་སང་གི་གནམ་ནས་མར་ད་མར་བབས་རྗེས་ང་གཞས་བཏང་མཁན་ཆགས་ཡོད་མ་རེད། ལགས་སོ། དེ་ནས་ད་ལྟ་བློ་ལྡན་རྣམ་གླིང་ལགས་ད་སྒྱུ་རྩལ་ནང་ལོགས་ནས་ད་བྱེ་བྲག་པ་འདི་ལ་དགའ་བོ་ཡོད་ཟེར་དེ་འདྲ་གང་ཡོད་མིན་ན། ད་ཡོངས་གྲགས་ལ་ད་ངས་བློ་ལྡན་རྣམ་གླིང་གིས་བྱས་བཞག་པ་འདི་ག་རེ་ཡོད་ཟེར་ན་ད་འབྲས་དཀར་འདི་ཅིག་ཡོད་རེད་བ། མང་པོ་ཅིག་གིས་ད་འབྲས་དཀར་འདི་ད་ངས་འབྲས་དཀར་འདི་འཁྲབ་ཡ་འདི་ག་རེ་ཡིན་ཟེར་ན་ང་སྔོན་མ་ཆུང་ཆུང་ག་ནས་ཡང་སྔོན་མ་ཊི་སི་ཝི་ཁྱིམ་ཚང་གཉིས་པ་ཡིན་དུས་ག་ནས་དེ་དུས་ང་ལོ་བདུན་བརྒྱད་ཙམ་རེད། ད་ག་འདྲ་དྲན་གྱི་མི་འདུག་ལོ་བདུན་དང་བརྒྱད་བར་རེད། དེ་ཡོད་དུས་ཀ་ནས་ང་ཚོའི་ཁྱིམ་ཚང་གི་དགོང་དག་དེ་ལ་ཨ་ནི་ཞོགས་ཀ་སྔ་པོ་ལོ་གསར་ཚེས་པ་1་གི་ཞོགས་ཀ་སྔ་པོ་ཅིག་ལ་ཨ་ནི་ལྷ་རྒྱལ་ལོ་ཟེར་བྱས་ཨ་ནི་སྐད་ཅིག་གོ་སོང་བ། ང་ཚོ་སྤུ་གུ་ཚང་མ་མགྱོགས་པོ་མགྱོགས་པོ་ཉལ་ཁྲི་ནས་ཡར་ལངས་ནས་ལྟ་ག་འགྲོ་དུས་ཀ་ནས་མི་སྒེར་ལ་ཨ་ནི་མི་སྦག་འཁྱེར་རྒྱུ་ཨ་ནི་ལག་པ་ལ་ཤིང་འཁྱེར་རྒྱུ་ཅིག་ཨ་ནི་ཅིག་སྤུ་གུ་ཆུང་ཆུང་ཅིག་འདུག་ཨ་ནི་དཔེ་དེ་དུས་ཀ་ནས་ད་འབྲས་དཀར་འཁྲབ་ཀྱི་འདུག་བ། འབྲས་དཀར་འཁྲབ་དུས་ཀ་ནས་ང་ཚོ་དཔེ་དགའ་ཐག་ཆོད་པ་རེད། སྐབས་དེ་དུས་ཀ་ནས་དེ་ཚར་དང་པོ་ཚར་དང་པོ་རེད། ད་དེ་ཚར་དང་པོ་དེ་དུས་ཀ་ནས་ཨ་ནི་འབྲས་དཀར་ལ་དཔེ་དབྱིངས་ཞུགས་ནས་ཨ་ནི་ལོ་གཅིག་གཉིས་ཕྱིན་ནས་འབྲས་དཀར་དེ་ཕལ་ཆེར་ལོ་གཉིས་སླེབས་སོང་། དེ་གཞུག་གུ་འབྲས་དཀར་ཁྱོན་ནས་ཡོང་གི་མི་འདུག་བ། ད་དེ་དུས་ཀ་ནས་སྤུ་གུ་ཆུང་ཆུང་ཚོ་ཚང་མ་ལོ་འདི་འདྲའི་འདི་འདྲའི་གི་ད་འཁྲབ་སྟོན་འདི་འདྲའི་མང་པོ་ཁྱེར་ཡོད་མ་རེད་བ། ཡིན་དུས་ཀ་ནས་ང་ཧོན་ཐོག་ནས་ང་ཚོ་ལོ་ལྟར་རེ་བཞིན་དཔེ་ད་འབྲས་དཀར་སྒུག་བསྡད་ཡོད་རེད། ལོ་གསར་ཚེས་པ་1་ཞོགས་ཀས་དེ། ཅིག་སླེབས་མཁན་ཅིག་མི་འདུག་ཨ་ནི་དེ་ནས་ད་ག་འདྲ་རེ་བྱེད་དགོས་ན་བསམ། ཨ་ནི་ཉི་མ་གཅིག་ཨ་ནི་ངས་ད་འབྲས་དཀར་དེ་མ་སླེབས་པ་ཡིན་ན་ངས་བྱེད་དགོས་བསམ། འདི་འདྲའི་གི་སེམས་ཤུགས་བྱས་ཏེ་ཨ་ནི་འབྲས་དཀར་ལ་དོ་སྣང་ཐོག་མ་འདི་འདྲ་ཆགས་རེད། ཨ་ནི་ད་ག་ནང་བཞིན་ད་ནང་མ་སྟོད་གཞས། ནང་མ་སྟོད་གཞས་ལ་དབྱིངས་ཐོག་མ་ག་འདྲས་སླེབས་རེད་ཟེར་ན། བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱ་ནས་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་ཡ་འབྱོར་བ། འདི་གི་གཞས་དེ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་བཏང་གནང་དུས་ག་ནས་དེ་ཨ་ནི་གཞས་ད་ག་རང་ལ་དཔེ་ད་ཅིག་ཡིད་དབང་འཕྲོག་ནས་ཨ་ནི་དཔེ་གཞས་དེ་སྙན་པོ་ཞེ་པོ་འདུག་ཟེར་ནས་ཨ་ནི་ངས་སྒྲ་སྙན་ཐོག་མ་ངའི་ལག་པ་ལ་ཨ་མ་ལགས་ཀྱིས་གནང་དུས་ག་ནས་ཨ་ནི་དེ་ནས་ཕྱིན་ངས་ནང་མ་ཨ་མ་ལེའུ་དེ་སྦྱངས་ཡིན། ངས་སྒྲ་སྙན་དེ་ཕལ་ཆེར་ཟླ་བ་གཅིག་ནང་ལ་སྦྱངས་རེད། ངས་ཟླ་བ་གཅིག་ནང་ལ་སྦྱངས་ནས་ད་དཔེ་འདི་རེད་འདུག་བ། སོ་སོ་གི་ད་པེ་ཤན་ཟེར་དགོས་རེད། ཅིག་དབྱིངས་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་འདུག་བ། ཁག་པོ་ག་ཚོད་ཡོད་ནའི་ད་ཁག་པོ་ཞེ་པོ་ཡོད་རེད་ལབ་ནའི་དཔེ་ངས་ཟླ་བ་གཅིག་ནང་ལ་ངས་སྦྱངས་རེད། ལགས་སོ། ད་འདི་ནས་ད་ལྟ་འབྲས་དཀར་སྐོར་ལ་ད་ཅིག་གི་ད་ལྟ་དབྱིངས་སླེབས་སྟངས་དང་ཐོག་མ་འདི་ཅིག་འབྲས་དཀར་འདི་དོ་སྣང་ག་འདྲས་བྱུང་ཡོད་མེད་འདི་སྐོར་གསུངས་གནང་སོང་། ད་སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུས་ཚོད་གཅིག་ལ་ད་འབྲས་དཀར་ཟེར་ཡ་འདི་ཁོ་ཅིག་དར་ཆེན་པོ་ཞེ་པོ་ཡོད་ར། ད་ཡིན་པ་ཡིན་ན་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་འབྲས་དཀར་གྱི་གནས་སྟངས་འདི་ཁྱེད་རང་ག་འདྲས་གཟིགས་ཀྱི་འདུག་ད་འདི་ད་ཅིག་ཁྱེད་རང་གིས་ད་ལྟ་ཅིག་འབྲས་དཀར་འདི་ཅིག་འཁྲབ་གནང་ཡ་ད་འདི་ཚོ་བྱས་བྱས་ད་འདི་སླར་གསོ་བྱེད་དགོས་ཡ་འདི་གནད་འགག་འདྲ་བོ་འདི་ག་རེ་གཟིགས་ཀྱི་འདུག་རེད། ད་འདི་རེད་ལོ། ད་ད་ལྟ་ཁྱེད་རང་གིས་ད་རེད། བོད་མ་ཤོར་གོང་ལ་ང་ཚོ་ད་ཅིག་ང་ཚོ་ཁོར་ཡུག་ཅིག་ཡོད་རེད་བ། ད་སྤྱི་ཚོགས་ཁོ་ར་ག་ཚོད་འདི་དུས་ག་ནས་ད་ཅིག་སྐྱོ་པོ་ཡིན་ནའི་རེད། ཅིག་འདི་གང་ལྟར་ཁོ་རང་གནས་སྟངས་ཅིག་ག་ལ་ཁོར་ཡུག་འདི་ནང་ལ་ང་ཚོ་ད་འབྲས་དཀར་ཡིན་ནའི་བླ་མ་མེ་ལེ་ཡིན་ནའི་ད་བོད་ཀྱི་རིག་གཞུང་མང་པོ་ཡོད་རེད། ད་འདི་འདྲའི་འདྲ་པོ་འདི་འདྲ་མང་ཆེ་ད་བརླག་ཚར་རྒྱ་མི་ཡོང་ནས་རེད་བ། ད་ག་ནས་སོ་སོ་གིས་ད་ཅིག་མཐོང་ཆུང་ཟེར་དགོས་རེད། ཏོག་ཙམ་ཅིག་ག་ཞུ་དགོས་རེད། ལྟ་སྟངས་དང་ནེག་ལི་ཇེན་སི་ནི་ག་རེ་ཟེར་དགོས་རེད། ད་ཏོག་ཙམ་ཅིག་འདིའི་ཐོག་ལ་ཡ་ཅིག་དོ་སྣང་མ་སྤྲད་པའི་རྐྱེན་གྱིས་རེད་བ། འདི་འདྲས་ཅིག་བྱས་ཨ་ནི་དཔེར་ན་ད་འབྲས་དཀར་འདྲ་པོ་ཆ་བཞག་པ་ན་སྤྱི་ཚོགས་རྙིང་པའི་སྐབས་ལ་ཡིན་ནའི་རེད། ཕྱིས་སུ་ང་ཐོག་མར་ངས་འགྲམ་ཁུག་འབྲས་དཀར་འཁྲབ་དུས་ག་ནས་འབྲས་དཀར་འཁྲབ་མཁན་མང་པོ་ཞེ་དྲག་མི་འདུག་ད་ཡིན་ནའི་ད་འོ་བར་ད་འབྲས་ཟེར་དེ་འབྲས་བུ་དཀར་པོ། འབྲས་དཀར་གྱི་ད་འབྲས་དཀར་ཟེར་དེ་འོ་བར་ད་འབྲས་ཟེར་དེ་དོ་དཀར་དཀར་འབྲས་དཀར་རེད་འདུག་བ། ད་འདི་སྐབས་དེ་ལ་ང་ཚོ་སྤྱི་ཚོགས་ཀྱི་ཅིག་མཐོང་རྒྱ་ཆུང་དྲགས་པ་ཟེར་དགོས་རེད། སློབ་སྦྱོང་གི་ཚད་མ་འདང་བ་ཟེར་དགོས་རེད། བྱས་བྱས་འབྲས་བུ་དཀར་པོ་དེ་སྡོང་འབྲས་དཀར་པོ། སྡོང་འབྲས་ཀྱི་འབྲས་བརྗོད་པ། འདི་གི་ད་འབྲས་དེ་ལ་བསྒྱུར་ནས་ཨ་ནི་དཔེ་འབྲས་དཀར་ཟེར་དུས་ག་ནས་སྐད་མི་དེ་འབྲས་དཀར་ནང་བཞིན་མ་བྱེད་ལབ་ཡ་ཅིག་ཡོད་རེད། མཐོང་ཆུང་བྱེད་ས་ཅིག་ལ། ད་ད་ག་ནང་བཞིན་དཔེར་ན་ང་ཐོག་མར་ངས་འབྲས་དཀར་བྱེད་ཀྱི་ཡིན་ལབ་དུས་ག་ནས་ཝ་མི་དེ་ཚོ་གིས་ད་བློ་ལྡན་ལགས་ཁྱེད་རང་འབྲས་དཀར་བྱེད་ནས་དཔེ་འདི་རྟེན་འབྲེལ་ཡག་པོ་མ་རེད། གང་ཟེར་ན་ཨ་ནི་དཔེ་དེ་ཁྱེད་རང་སྐུ་དྲག་གི་སྲས་རེད་ན་ཅིག་རེད་ཟེར་བྱས་འདི་འདྲ་བྱས་བྱས་གང་ལྟར་འབྲས་དཀར་ཟེར་དུས་ག་ནས་དེ་བ་མི་སྤྲང་པོ་གིས་བྱས་རེད། ད་དེ་དཔེ་ནོར་གི་ཡོད་རེད། གང་ཡིན་ཟེར་ན། འབྲས་དཀར་ཟེར་ཡ་དེ་གང་ཡིན་ཟེར་ན། གཅིག་ནས་འབྲས་བུ་དཀར་པོ་ཚིག་དེ་གང་ལྟར་ཡག་པོ་ཞིག་དོན་དག་རྟོགས་མ་ཐུབ་པའི་རྐྱེན་གྱིས་ད་གང་ལྟར་སྡོང་འབྲས་ལབ་ཤོར་མ་གཏོགས་གཞན་ཚེས་པ་1་གི་ཞོགས་ཀས་སྔ་པོ་དཔེ་ད་བོད་རྟེན་འབྲེལ་ལ་སྔ་པོ་ཡིན་དུས་ག་ནས་ཨ་ནི་འབྲས་དཀར་འཁྲབ་ཡ་དེ་དཔེ་གལ་ཆེན་པོ་རེད་བ་ལ། ཡིན་ནའི་མི་མང་གིས་ད་འབྲས་དཀར་སོ་སོ་གི་སློབ་སྦྱོང་སྐྱོ་དྲགས་པའི་རྐྱེན་གྱིས་ཨ་ནི་འབྲས་དཀར་དེ་སྤྲང་པོ་འདྲ་པོ་བརྩིས་ནས་ཨ་ནི་འདི་བྱེད་དུས་ག་ནས་ཨ་ནི་ངས་ད་འབྲས་དཀར་དེ་ད་ཕྱིས་སུ་ད་སྐྱབས་བཅོལ་སླེབས་ནས་ཕྱིན་འབྲས་དཀར་འཁྲབ་མཁན་ཞེ་དྲག་མེད་དུས་ག་ནས་འབྲས་དཀར་འདི་ང་དོ་སྣང་ཞེ་པོ་བྱུང་བ་རེད། ད་སྐབས་དེ་གི་ངས་ཞུས་སོང་སྤུ་གུ་ཆུང་ཆུང་སྐབས་ལ། འདི་ནས་ངས་འབྲས་དཀར་འདི་ནང་ལ་གཏིང་ཟབ་པོ་ལྟ་དུས་ག་ནས་འབྲས་དཀར་འདི་ལས་སླ་པོ་རེད་མི་འདུག་བ་ལ། ག་རེ་བྱས་ནས་ལས་སླ་པོ་བྱུང་སོང་། ང་ཕྱི་རྒྱལ་ལ་བསྡད་ཀྱི་ཡོད་རེད་བ། ཕྱི་རྒྱལ་བསྡད་དུས་ག་ནས་ཕྱི་རྒྱལ་གྱི་འདི་བ་གི་ཁོ་རང་ཚོའི་རིག་གཞུང་དང་ང་ཚོའི་བོད་ཀྱི་རིག་གཞུང་ཚུར་འགྲན་བསྡུར་བྱེད་དུས་ག་ནས་ང་ཚོའི་བོད་ཀྱི་རིག་གཞུང་འདི་དཔེ་སྐྱོ་མེད་ནས་དཔེ་གང་ལྟར། སྐབས་རེ་ག་ཚོད་དཔེ་འདྲ་འདྲ་ཡིན་ནའི་ད་དུང་ཁ་ཤས་ཤིག་ད་དཔེ་ད་ཕྱི་རྒྱལ་གྱི་རིག་གཞུང་ལས་ང་ཚོ་ལ་དཔེ་ཞེ་དྲག་གི་གཏིང་ཟབ་པ་ཐོགས་ཡོད་རེད། དཔེར་ན་འབྲས་དཀར་འདྲ་པོ་ཆ་བཞག་ད། དཔེར་ན་ང་ཁ་ལའུན་བྱས་པ་རེད། དབྱིན་ཇི་ནང་ལ་ཁ་ལའུན་ཟེར་དུས་གདོང་དཀར་པོ་བྱེད་ཀྱི་མི་འདུག་བས། འདི་ཏོག་ཙམ་སྦྱངས་རེད། འདི་སྦྱང་དུས་ག་ནས་ད་གཟུགས་པོ་གི་དབྱིབས་དང་གཟུགས་པོ་དཔེར་ན་ཕ་ལོ་ཟེར་གྱི་འདུག་བོ་ཌི་ཕ་ལོ་ད་དེ་དཔེ་གལ་ཆེན་པོ་རེད། ཅིག་གཟུགས་པོ་གི་མི་མིག་བྱེད་སྟངས་ཁྱད་སུ་དང་སྦྱོར་བ། ཨ་ནི་ངས་འབྲས་དཀར་འདི་ཐོག་མར་འདུག་ཟེར་གྱི་དོ་སྣང་བྱེད་དུས་ག་ནས་ང་ག་རེ་ཧོན་ཐོགས་ཟེར་ན་འབྲས་དཀར་ཟེར་མཁན་འདི་ག་རེ། དཔེར་ན་མཆོད་པ་རེད། དཔེར་ན་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་མཁའ་རེ་རེ་བཅད་ནས་ཡོང་ལབ་དུས་ག་ནས་དཔེ་ད་དཔེ་བྱང་ཆུབ་སེམས་དཔའ་ཅིག་རེད་འདུག་བ། འབྲས་དཀར་ཟེར་མཁན་དེ་ད་ག་ཟེ་གི་དེ་ཐེབས་ཆག་དེ་མ་རེད། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་གྱི་ཚབ་ནས་ཤར་རྡོ་རྗེ་སེམས་དཔའ་ཨ་ནི་ཚབ་བྱས་ནས་ཡོང་གི་ཡོད་གསུང་གི་ཡོད་རེད་བ། འདི་ཡོད་དུས་ག་ནས་དེ་འདྲའི་གི་རྩ་ཆེན་པོ་གི་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ག་ནང་བཞིན་ཅིག་དཔེར་ན་ཅིག་སོ་ཤལ་ཁི་རི་ཊིག་ཟེར་བ་རེད། སྤྱི་ཚོགས་ཀྱི་ནང་ལ་ད་ཅིག་ག་ཞུ་བ་རེད། ཅིག་སྤྱི་ཚོགས། སྤྱི་ཚོགས་ཀྱི་ད་ཅིག་ད་ག་ཟེར་དགོས་རེད། ད་བརྟག་དཔྱད་བྱེད་མཁན་ཟེར་བརྟག་དཔྱད་བྱེད་མཁན་ཟེར་དགོས་རེད། ཁི་རི་ཊིག་ཟེར་གྱི་རེད་པ། ད་ཅིག་དེ་འདྲའི་སོ་ཤལ་ཁི་རི་ཊིག་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་རེད། དཔེ་ཨ་ནི་ཞེ་དྲག་གི་དཔེར་ན་ཨ་ནི་ཕྱུག་པོ་རེད་པ། སྤྱི་ཚོགས་ཀྱི་གནས་སྟངས་སྐོར་ལ་ཕྱུག་པོ་ཤེས་དགོས་མཁན་ཅིག་ད་ག་ནང་བཞིན་གཞས་དང་ཞབས་བྲོ་འཁྲབ་ནས་དཔེ་ཧང་སང་ཡག་པོ་ཤེས་དགོས་མཁན་ཅིག་ད་ག་ནང་བཞིན་ཅིག་ད་དཔེ་འབྲས་དཀར་འདི་ནང་ལ་གཅིག་འདི་ནང་ལ་མང་པོ་ཞེ་པོ་ཅིག་སྒྱུ་རྩལ་མང་པོ་ཞེ་པོ་ཅིག་མི་གཅིག་གི་ནང་ལ་ཞེ་པོ་ཚུད་བསྡད་ཡོད་རེད་ད། ད་འདི་ང་ཚོས་ཀྱི་ད་ད་ལྟ་བར་དུ་དེ་མཐོང་ཆུང་བྱས་པ་ཟེར་ནའི་རེད། དེ་འདྲས་ཅིག་ལྟ་སྟངས་དེ་ལྟ་དགོས་ཅིག་རེད་པ། མ་གཞི་ནས་ངས་ཞུ་གི་ཡོད་རེད། ག་དུས་ནས་བོད་ཀྱི་རིག་གཞུང་མང་པོ་འབྲས་དཀར་ལ་སོགས་པ་ཨ་མ་བླ་མ་མ་ཎི་ལ་སོགས་པ་ད་དེ་འདྲ་མང་པོ་བྱུང་ཡོད་རེད། ད་མང་པོ་བརླག་ཚར་བ་འདུག་ཚང་མ་ལ་བདག་པོ་རྒྱག་མཁན་སུ་རེད་མཁྱེན་གྱི་ཡོད་པས། སྤྲང་པོ་རྐྱང་རེད། ཡིན་ནའི་ཁོང་ཚོ་སྤྲང་པོ་རེད་པས་ཟེར་ན་སྤྲང་པོ་ཁྱོན་ནས་མ་རེད། ཡིན་ནའི་སྐབས་དེ་དུས་ཀ་ནས་ང་ཚོ་བོད་གཞུང་ཡིན་ནའི་རེད། སྤྱི་ཚོགས་ནང་ལ་མི་རྒྱུ་རྫིག་པོ་ཚོ་གིས་ཕྱི་རྒྱལ་ལ་ཡིན་ན་དཔེར་ན་སྒྱུ་རྩལ་པ་འདི་འདྲ་ལ་འདི་བྱེད་ཀྱི་ཡོད་རེད་པ། ཁ་ས་པེ་ཊྲོ་ནའི་ཛི་ཟེར་གྱི་འདུག་དངུལ་སྤྲད་རོགས་རམ་བྱས་ནས་སྦྱིན་བདག་བྱས་ནས། ད་སྦྱིན་བདག་ཚང་མ་ལ་མང་ཆེ་ད་བླ་མ་དང་ཆོས་པ་ཚོ་ལ་སྦྱིན་བདག་བྱེད་ཀྱི་ལུགས་སྲོལ་ཅིག་མ་གཏོགས་སྒྱུ་རྩལ་པ་ལ་སྦྱིན་བདག་བྱེད་པའི་ལུགས་སྲོལ་ཁོ་རང་ཡོད་མ་རེད་པ། ཡོད་པ་ཡིན་ན་སྔོན་མ་ཨ་ཅེ་ལྷ་མོ་གཞུང་གི་ཕན་དགོས་ཡག་གི་ཨ་ཅེ་ལྷ་མོ་གཅིག་དང་དེ་ནས་ཁ་ས་དྷརྨ་སུ་ན་ཟེར་གྱི་འདུག་པ། ལ་དྭགས་ནས་གཞུང་འབྲེལ་གྱི་འདི་སྐབས་དེ་ལ་ཁོ་གཉིས་གཅིག་པོ་ལ་ཅིག་གཞུང་གིས་ཅིག་གནང་གི་ཡོད་ས་རེད་ལོ་གསར་དེ་ལ། དེ་མིན་བོད་ཀྱི་རིག་གཞུང་པ་ཚང་མ་ལོ་ལ་ཅིག་རྒྱབ་སྐྱོར་མེད་དུས་ཀ་ནས་ད་ཡིན་ནའི་འདིའི་ཁོར་ཡུག་ཁོ་རང་རང་གིས་སྒྲིག་བྱས་ཨ་ནི་མི་ཚེ་འདུག་སེ་བློ་ཡོན་ཕུལ་བྱས་ཁོང་ཚོ་ལ་ད་མི་མང་གིས་དཔེ་དགའ་ཚོར་གྱིས་ཕུལ་གྱི་ཡོད་རེད་པ། འདི་འདྲས་ཅིག་སར་ཝའིབ་བྱས་པ་རེད་པ། འབྲས་དཀར་འདྲ་པོ་ཆ་བཞག་ན་ད་འབྲས་དཀར་གྱི་བར་སྐབས་ཅིག་བརླག་པ་རེད། ད་ཁ་ཤས་ཁ་ཤས་ཡོད་རེད། ད་དཔེ་རྒན་ཆོས་ལྡན་ལགས་སོགས་དང་སྔོན་མ་སྐུ་ངོ་ཁྲ་རིང་གིས་འབྲས་དཀར་འཁྲབ་གནང་གི་ཡོད་རེད་ཟེར་གྱི་འདུག་པ། དཔེ་འདི་ཚོ་ཧང་སང་ཡ་རེད་པ། དཔེ་འདི་དགོངས་པ་རྒྱ་ཆེན་པོ། ད་ཡིན་ནའི་ངས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རིག་གཞུང་ཟེར་མཁན་དེ་ག་རེ་ཟེར་ན། དཔེ་ད་ག་འདྲ་ཨིན་ཇི་སྐད་དུ་མ་སོང་you have to live the culture། རིག་གཞུང་ཟེར་མཁན་དེ་ད་ག་སྤྲེའུ་འཁྲབ་ཡ་འདྲ་པོ་དེ་ཁྱུག་ཁྱུག་སོང་ག་སྡིངས་ཆའི་སྒང་ལ་འཁྲབ་ཡ་དེ་ཚོ་རིག་གཞུང་ཟེར་གྱི་མ་རེད། དེ་འདི་རེད་པ། ཨེན་ཊར་ཊེན་མེན་ཊི་ཟེར་གྱི་རེད་པ། ང་ཚོའི་རིག་གཞུང་དེ་ག་རེ་ཟེར་གྱི་ཡོད་ཟེར་ན། མི་ཚེ་ཁོ་ར་ད་ག་འདྲ་ཆུ་གཅིག་ལ་བཏུང་ཡ་མེད་ནས་བག་ལེབ་སྐམ་པོ་གཅིག་ལ་ཟ་ཡ་མེད་ནས་ཨ་ནི་དེ་ལ་ཡ་སོ་སོའི་གི་ད་བྱས་པ་དེ་ལ་ཞེ་པོ་ཅིག་གི་རྗེས་སུ་ཡོང་ཡང་དངོས་གནས་དྲང་གནས་གཏིང་ཟབ་དངོས་གནས་དཔེ་ད་འདི་བྱས་པ་ཡིན་ན་ང་ལ་དཔེ་ད་ནི་དཔེ་ད་ཅིག་ཐར་པ་ཐོབ་ཡ་ད་གང་ཞིག་དེ་གང་ལྟར་སེམས་སྐྱིད་པོ་ཡོང་ནས་ད་འདི་ཆོས་ཀྱི་བྱ་བ་ཅིག་ཡིན་བསམ་ནས་བྱེད་ཀྱི་འདུག་ཡོད་རེད། གང་ཟེར་ན་བོད་ཀྱི་རིག་གཞུང་ཚང་མ་བོད་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཞིག་ཆགས་ཡོད་རེད་པ། འདི་ཡིན་དུས་ཀ་ནས་ད་འདི་ཚོ་ཆོས་པའི་གི་ད་རྣལ་འབྱོར་པ་རང་གི་ཐོག་ནས་འདི་ཚོ་མང་ཆེ་རྣལ་འབྱོར་པ་རང་རེད། དངོས་གནས་བྱས་ན། ལགས་སོ། དེ་ནས་ད་ལྟ་ད་བློ་ལྡན་རྣམ་རྒྱལ་ལགས་ད་ལྟ་ཅིག་ནང་མ་སྟོད་གཞས་ཐོག་ལ་ཡ་ད་ཅིག་དོ་སྣང་དང་དབྱིངས་ཡོད་འདུག་ཆགས་བསྡད་ཀྱི་འདུག་ད་ནང་མ་སྟོད་གཞས་ཟེར་ཡ་འདི་སྤྱིར་བཏང་ནས་ཅིག་ད་ཅིག་དར་ཚུལ་ཐོག་ལ་ཅིག་ག་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་རེད། ཡང་འདི་གི་ཡང་འདི་ལ་ཡ་ད་ཅིག་ཁྱེད་རང་གིས་དམིགས་བསལ་དགའ་མོས་གནང་དགོས་ཡ་གི་དམིགས་བསལ་གནད་འགག་འདྲ་པོ་ག་རེ་ཡོད་ན། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱལ་མོ་འདྲ་ལི་ཐང་སྐོར་ནས་སླེབས་ཡོང་ཟེར་ཡོད་རེད་པ། འདི་གཞས་འདི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་རྩོམ་གནང་བ་རེད། ཨ་ནི་གཞུག་གུ་ད་བོད་ལ་ནང་མའི་ནང་ལ་བཏང་གི་ཡོད་རེད་པ། དེ་ནང་མ་ཟེར་གྱི་ཡོད་རེད། ད་དེ་ལ་ནང་མ་ཨ་མའི་ལོ་ཟེར་གྱི་ཡོད་རེད་པ། ད་འདི་གཞས་དེ་ཚང་མ་ལོ་ཐོག་མར་ང་དཔེ་གང་ཟེར་དཔེ་གཞས་འདི་སྙན་ཐག་ཆོད་ནས་ཨ་ནི་ངས་ནང་མ་སྟོད་གཞས་ལ་ཡ་འདུག་ཟེར་བྱས་ཨ་ནི་ཁ་ཤོར་རེད། ལྟ་མཁན་ཅིག་ཆགས་པ་རེད་པ། ད་འདི་ནས་ལྟ་མཁན་ཆགས་པ་ཟེར་ནའི་རེད། ད་ང་དབྱིངས་སླེབས་ཐོག་མ་འདི་ལེན་སླེབས་རེད། ད་འདི་ནས་ཨ་ནི་ནང་མ་སྟོད་གཞས་ཀྱི་ད་གཞས་གཞན་པ་དེ་ཚོ་ཉན་ག་འགྲོ་དུས་ཀ་ནས་ད་ག་ནང་བཞིན་ཧ་ལས་པ་གི་ད་དཔེ་གཏིང་ཟབ་པོ་ད་ཚིག་དེ་ཚོ་སྙན་པོ་ཨ་ནི་གདངས་དེ་ཚོ་མ་འདྲ་འདུག་ཅིག་ཡོད་རེད་པ། ད་ནམ་རྒྱུན་གྱི་ད་ང་ཚོ་དམངས་ཁྲོད་ཀྱི་གཞས་དང་དཔེ་ལོགས་ཀ་རེད། ད་དམངས་ཁྲོད་ཀྱི་གཞས་ཁ་ཤས་ཀྱིས་ད་ལྟ་ནང་མ་སྟོད་གཞས་ཟེར་ཡ་འདི་འདི་ཟེར་གྱི་འདུག་པ། མཉམ་གཞས་རེད་ཟེར་གྱི་འདུག་པ། ནང་མ་སྟོད་གཞས་མཉམ་གཞས་ཁྱོན་མ་རེད། ག་རེ་ཕྱིར་མ་རེད་ཟེར་ན། ད་དབྱིན་ཇི་གི་ད་ཨེ་སམ་བལ་ཟེར་གྱི་རེད་པ། དཔེར་ན་རོལ་དབྱངས་པ། རོལ་དབྱངས་པ་སྒྲ་སྙན་གླིང་བུ་པི་ཝང་དབྱངས་ཅན་བདེ་ཆེན་ཟེར་རེད་པ། ཨ་ནི་ཁོང་ཚོ་མི་ལྔ་ཡོད་པ་ཡིན་ན་རེད་པ། འདི་ནས་གཞས་བཏང་མཁན་གཅིག་ཡོད་རེད། ད་དཔེར་ན་བོད་ཀྱི་སྔ་མོའི་གི་ད་འདི་འདྲའི་རི་ཀོར་ཌིང་ཟེར་གྱི་རེད་པ། བཅུག་བཞག་པ་དེ་ཚོ་གཟིགས་དང་། ནང་མ་སྟོད་གཞས་འདི་སྔ་མོ་སྔ་མོ་དཔེར་ན་མི་50་མཉམ་དུ་བཏང་ཡ་ཅིག་ཡོད་མ་རེད། ལུགས་སྲོལ་ཁོ་ར། གཞས་བཏང་མཁན་ཁོ་རང་བཏང་མཁན་ཟེར་བ་རེད། ད་མཉམ་དུ་བཏང་ཡ་ཅིག་ཡོད་རེད་པ། ཁ་སང་ནང་མ་སྟོད་གཞས་འདི་མི་གཅིག་གིས་བཏང་ནས་སྐྱེ་དམན་ཡིན་ནའི་ཁྱོ་ག་ཡིན་ནའི་དཔེར་ན་བོད་ཀྱི་གཞས་བཏང་མཁན་དཔེར་ན་སྤོ་རོ་ལེན་པ་ལ་སོགས་པ་ཨ་ཅག་ཅིག་ཡོད་རེད། ཁོ་རང་གདོང་ནག་པོར་བརྗོད་ས་རེད་པ། བྱས་ཙང་མིང་ལ་སྤོ་རོ་ལེན་པ་བཏགས་བཞག་རེད། ད་ག་ནང་བཞིན་ད་བོད་ཀྱི་གཞས་བཏང་མཁན་མཁས་པ་འདི་འདྲ་མང་པོ་ཅིག་ཡང་ལྷ་ས་ཁ་ཆེ་འདི་འདྲ་རེད་པ། ད་ག་ནང་བཞིན་ད་ལྟ་ཨ་ཇོ་རྣམ་རྒྱལ་ད་དཔེ་ད་ཡོད་ནི་མེད་ནི་རེད་པ། ད་ཨ་ཇོ་རྣམ་རྒྱལ་ཁོང་གི་བཀའ་དྲིན་གྱིས་ད་ང་སྒྲ་སྙན་བཏང་མཁན་ཆགས་པ་རེད། ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚང་ཙམ་མ་ཡིན་པ་སྒྲ་སྙན་ལ་དབྱིངས་ཕེབས་ཡོད་རེད་པ། ད་ཡིན་དུས་ག་ནས་ད་ག་འདྲ་ནང་མ་སྟོད་གཞས་འདི་ག་རེ་རེད་ཟེར་ན། ང་རའི་གི་མཐོང་ཚུལ་དང་ཡང་མི་འདོད་ཚུལ་མང་པོ་ཡོད་རེད་པ། ད་འདོད་ཚུལ་མང་པོ་ཡོད་པ་ན་འདོད་ཚུལ་གཉིས་ད་ག་རེ་བཞག་དགོས་རེད་ཟེར་ན། གཅིག་དེ་ནང་མ་ཟེར་ཡ་དེ་འདི་རེད། ཨ་ནི་ཀོརཊ་མིའུ་ཟིག་ནང་ལ་ཨ་ནི་གསང་བའི་གི་ཨ་ནི་སྐུ་དྲག་དང་མི་རྒྱུ་རྫིག་པ་འདི་ཚོ་གི་ཉན་ཡ་གི་ཨ་ནི་གཞས་ཅིག་རེད་ལབ་ཡ་ཅིག་ཡོད་རེད་པ། ཀོརཊ་མིའུ་ཟིག་ཟེར་གྱི་འདུག་པ། ཨ་ནི་འདོད་ཚུལ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་འདི་ཁ་ཆེའི་ཡུལ་ནས་ཚུར་སླེབས་རེད། ད་ང་འདོད་ཚུལ་གཉིས་པ་དེ་ངས་ཀྱི་འདི་བྱེད་ཀྱི་ཡོད་རེད། ང་ཁས་ལེན་གྱི་ཡོད་རེད། ད་ང་རེ་ཁས་ལེན་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ནང་མ་སྟོད་གཞས་ཀྱི་གཞས་དེ་ཁྱེད་རང་ཚོ་གསན་དང་། དེ་ནང་མ་ཡིན་ནའི་རེད། སྟོད་གཞས་ཡིན་ནའི་རེད། རེད་པ། ད་ དམངས་ཁྲོད་ཀྱི་གཞས་དང་ནང་མ་སྟོད་གཞས་བར་ལ་ཁྱད་པར་ག་རེ་ཡོད་ཟེར་ན་ཉན་དུས་ག་ནས་ཁྱད་པར་ཡོད་རེད། གཅིག་ནས་ད་ནང་མ་སྟོད་གཞས་ཟེར་དུས་ག་ནས་ཁ་ལ་སི་ཀལ་དེ་ཚོ་ག་རེ་ཡིན་ཟེར་ན་སྒྲོམ་ཅིག་ཡོད་རེད། ད་དམིགས་བསལ་ཁོ་རང་ཁོ་རང་ཡོད་རེད་བ། སེཊ་ཅིག་ཡོད་རེད་བ། ད་ནང་མ་ཟེར་དུས་སེཊ་འདི་འདྲས་ཅིག་ཡོད་རེད། འགོ་བཙུགས་དུས་འདི་འདྲས་ཅིག་ཡོད་རེད། དཀྱིལ་ལ་འདི་འདྲས་ཅིག་ཡོད་རེད། བར་ལ་ཡ་ཟམ་པ་དེ་མོ་སོང་འདི་འདྲས་ཡོད་རེད། གཞུག་གུ་གཞུག་གུ་དེ་ལ་ཨ་ནི་འཁྲུག་གཞས་འཁྲབ་ཡ་གི་འདི་འདྲས་ཀྱི་ཅིག་དེ་ལ་ཡ་ཨ་ནི་ད་ནང་མ་སྟོད་གཞས་ཟེར་གྱི་ཡོད་རེད་བ། ཨ་ནི་ནང་མ་ཟེར་ཡ་དང་སྟོད་གཞས་ཟེར་ཡ་དེ་ད་སྤུན་ཀྱག་སྤུན་གཉིས་འདྲ་པོ་རེད་ད། ད་ང་ཚོ་ད་ག་བཤད་དོན་ཞུ་བ་ནི་ད་ཡིན་ནའི་ང་འདོད་ཚུལ་གཉིས་པ་དེ་ལ་ག་རེ་བྱས་ནས་ཟེར་ན། ཁྱེད་རང་ནང་མ་སྟོད་གཞས་དེ་ཚོ་ཉན་ནས་འདུག་ག་ནས་ཨ་ནི་ཨ་ཟེར་དེ་ཁ་ཆེ་གི་ད་ལྟ་སུ་ཧྥི་འདུག་བ། ཅིག་ཁ་ཆེ་གི་ད་ལྟ་གཞས་བཏང་སྟངས་ཤིག་འདུག་བ། འདི་ཤུགས་ཆེན་པོ་ཁྱེད་རང་གིས་གསན་གྱི་རེད། ད་དམངས་ཁྲོད་ཀྱི་གཞས་བཏང་སྟངས་འདིའི་བར་ཁྱད་པར་ཅིག་ཡོད་རེད། ད་ཡིན་ནའི་འདི་ཚོ་ཡང་ཅིག་སོ་སོ་སོ་བསམ་ཚུལ་ཅིག་རེད་མ་གཏོགས་ངེད་རའི་ད་ཚོར་བ་ཅིག་ཡོད་རེད། ད་ང་གཞས་བཏང་མཁན་ཟེར་ན་ག་རེ། ང་ཚོ་ཨིན་ཊེ་ལེག་ཅུ་ཨལ་མ་རེད་བ། ཨིན་ཊེ་ལེག་ཅུ་ཨལ་རེད། ཡིན་ནའི་འདི་ལས་ལྷག་ག་ག་རེ་ཟེར་ན་ང་ཚོ་ད་ཚོར་བ་འདི་སྒང་ལ་འགྲོ་གི་ཡོད་རེད། ང་ཚོ་མི་ཚེ་སྐོར་ད་ཚོར་བ། ཞོགས་ཀས་ཡར་ལངས་ནས་ཕྱིན་ནས་དགོང་དག་མ་ཉལ་བར་དུ་ཚོར་བའི་སྒང་ལ་སྡོད་དུས་ག་ནས་འདི་འདྲས་ཀྱི་ཐོག་ནས་ངེད་ཀྱི་ད་ལྟ་ནང་མ་སྟོད་གཞས་འདི་ལ་ཆ་བཞག་པ་ན་ད་ལྟ་འདོད་ཚུལ་གཉིས་པ་འདི་ཁ་ཆེའི་ངོས་ནས་ཡོང་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནས་ད་ལྟ་བློ་ལྡན་ལགས་ད་ད་ལྟ་ཅིག་ད་ལྟ་ང་ཚོ་ནང་མ་སྟོད་གཞས་དང་འབྲེལ་བའི་སྐོར་སྐད་ཆ་བཤད་ཡོང་དུས་ད་ལྟ་བློ་ལྡན་ལགས་འདི་གསུངས་གནང་སོང་། ད་ཁྱེད་རང་གིས་ད་ལྟ་སྒྲ་སྙན་བཏང་གནང་ཡ་འདི་གཙོ་བོ་ད་ཅིག་གི་ཤུགས་རྐྱེན་ཐེབས་ས་འདི་ཨ་ཇོ་རྣམ་རྒྱལ་ཡིན་གསུངས་གནང་སོང་། ད་ཨ་ཇོ་རྣམ་རྒྱལ་དང་འབྲེལ་བའི་གི་ཅིག་གཞས་ཅིག་བཏང་ཐུབ་རེད། བྱས་ཙང་ད་ཨ་ཇོ་རྣམ་རྒྱལ་གྱི་ད་ལྟ་སྐོར་ལ་ཞུས་པ་ཡིན་ན་རེད་བ། ད་ངས་གཞས་འདི་མ་གཏོང་གོང་ལ་ཨ་ཇོ་རྣམ་རྒྱལ་སུ་རེད་ཟེར་ན། ཨ་ཇོ་རྣམ་རྒྱལ་ཁོ་རང་དྭགས་པོ་རེད། དང་པོ་གླང་མདུན་རེད་བ། དྭགས་པོ་ཟེར་ཞིག་འདུག་བ། གླང་མདུན་ཟེར། འོ་འདི་ནས་རེད། ག་ན་ཨ་ཇོ་རྣམ་རྒྱལ་ཁོ་རང་སྐྱེ་དུས་ག་ནས་མིག་ལོང་བ་མ་རེད། མིག་ལོང་བ་མ་རེད་ད། ད་གང་ཡིན་ཟེར་ན། ཁོ་རང་དཔེ་ད་འདི་འདྲས་ཡོད་དུས་ག་ནས་ག་ཞུ་རེད་ད། ཆུང་ཆུང་ག་ནས་མི་ཚང་སྐྱོ་པོ་ཞེ་པོ་ཅིག་རེད་བ། མི་ཚང་སྐྱོ་པོ་ཞེ་པོ་ཡོད་དུས་ག་ནས་ད་ཁོ་རང་ཨ་ནི་མི་ཚང་སྐྱོ་པོ་འདི་གི་ད་པཱ་ལགས་ཨ་མ་ལགས་འདི་གཉིས་ཨ་ནི་འཚོ་བ་འདི་ག་རེ་ཡོང་ཟེར་ཤིང་ནགས་ལ་ཕྱིན་ནས་ཤིང་ད་འདི་རྩྭ་དེ་མོ་དེ་བསྒྲུགས་ནས་ཨ་ནི་འདི་བཙོང་གི་ཡོད་ས་རེད་བ། ཁྲོམ་ལ་བཙོང་དུས་ག་ནས་ཨ་ནི་འདི་འདྲས་ཅིག་སྐབས་ལ་ཨ་ནི་སྤུ་གུ་ཆུང་ཆུང་ཡོད་དུས་ག་ནས་ཁོ་རང་ཨ་ནི་ཕ་གིའི་ག་ཞུ་རེད། ད་ཆུང་ཆུང་ག་ནས་ཨ་ནི་ཕ་གིའི་ཅིག་ག་ཞུ་རེད་ད། ཤིང་སྒྲུག་དུས་བར་ལ་ཨ་ནི་ཁོ་རང་རྡོ་ཆུང་ཆུང་ཅིག་རྡོ་ཆུང་དེ་ག་འདུག་སྐོར་བྱས་ཨ་ནི་དེའི་ནང་ལ་བླུགས་བཞག་ཡིན་ས་རེད་བ། ད་ཆུ་ལོག་འོག་ལ་གི་སེམས་ཅན་དེ་ཚོ་ད་གས་གནོད་སྐྱེལ་ཐུབ་ཀྱི་མ་རེད། དེ་སྒང་ནས་ཕོ་རོག་ཡོང་གི་ཡོད་པ་དེ་ཚོ་ཧ་གོ་མི་འདུག་བ། ཨ་མས་གི་ད་མིས་བྱས་བྱས་རེད་བ། ཨ་ནི་གཞུག་གུ་ཕོ་རོག་ཡོང་བྱས་མིག་གཉིས་ཆར་བཏོད་རེད་ད། ད་འདི་ཁོ་རང་ལ་ད་སྐབས་དེ་དུས་ག་ནས་ད་སྡུག་བསྔལ་ཞེ་པོ་བྱུང་ཡོད་རེད། ཡིན་ནའི་བོད་ཀྱི་རིག་གཞུང་དོན་དག་ལ་ད་དཔེ་ཧང་སང་ཕན་པོ་བྱུང་བ་རེད། ད་འདི་གང་ཡིན་ཟེར་ན་གཞུག་གུ་ཁོ་རང་ད་ཕ་མ་གཉིས་ཀྱིས་ད་ཁོ་རང་ལ་ཡ་འདི་མེད་དུས་ག་ནས་འཚོ་བ་ཞེ་དྲག་མེད་དུས་ག་ནས་ཨ་ནི་ཁོ་རང་ལ་ཡ་ཨ་ནི་སྒྲ་སྙན་ཐེབས་ཆག་རེ་བཟོས་བྱས་ཨ་ནི་ལམ་ཁ་སྒང་ལ་གཞས་བཏང་བཅུག་འདུག་བ། དེ་འདྲ་ཅིག་སྐབས་ལ་ཨ་ནི་ཚོང་པ་ཅིག་གིས་ཨ་ནི་དེ་སྤུ་གུ་འདི་དམིགས་བསལ་མ་འདྲ་ཞིག་འདུག་བསམ་ནས་ཨ་ནི་ལྷ་ས་ལ་ཕྱིན་ནས་ལྷ་ས་ལ་མཉམ་དུ་ཁྲིད་བྱས་ནས་ཨ་ནི་ལྷ་ས་ལ་ཨ་ནི་དེ་དུས་ག་ནས་ད་གཞས་བཏང་མཁན་རོལ་དབྱངས་པ་མཁས་པ་དེ་མང་པོ་ཡོད་རེད་བ། ཁོང་ཚོའི་རྩ་ལ་བསླབ། འདི་འདྲས་བྱས་བྱས་ཨ་ནི་ཁོ་རང་མཁས་པ་ཞེ་པོ་ཆགས་རེད། དེ་དུས་ག་ནས་ཨ་ཇོ་རྣམ་རྒྱལ་གྱི་ཨ་ཇོ་དེ་ཕུལ་གྱི་ཡིན་རེད་བ། ཨ་ཇོ་དེ་ལ། ཆུ་སང་ལ་མེ་དེ་ས་ལ་ཨ་ཇོ་ལ་དེ་ལ། ཡ་ལ་ནི་ཡ་ལ་ཨ་ཇོ་དོ་ཤེ་ཡ་ལ་ནི་དོ་ལ་ཁྲ་མི་དོ་ཤེ་ཡ་ལ་ནི་དོ་ན་ཤི་པ་ལ། ཆུ་དེ། ཆུ་བཟང་ལ་མེ་དེང་སང་ཨ་ཆུ་དེ་ལ། ཏན་ཏན་ཅང་མེ་འཁྲུངས་ས་ཆུ་དེ་ལ། ཡ་ལ་ཡ་ལ་ཨ་ཆུ་ཏོ་ལ་ཨེ་ལ་ཨེ་འུ་ན་ཏོ་ལ་ཁྲ་མི་ཏོ་ཤེ་ལ་ཨེ་འུ་ན་ཏོ་ཤེ་པ་ལ། ཡ་ལ་ཡ་ལ་ཨ་ཆུ་ཏོ་ལ་ཨེ་ལ་ཨེ་འུ་ན་ཏོ་ལ་ཁྲ་མི་ཏོ་ཤེ་ལ་ཨེ་འུ་ན་ཏོ་ཤེ་པ་ལ། ཐུགས་རྗེ་གནང་རྒན་ལགས། ལགས་སོ། ད་འདི་ནས་བློ་ལྡན་རྣམ་གླིང་ལགས། ད་ང་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་བློ་ལྡན་རྣམ་གླིང་ལགས་དུས་རྒྱུན་ངེད་ཀྱི་ངོ་དེབ་ནང་ལོགས་ལ་ཡ་འདུག་སེ་མང་པོ་ལྟ་བསྡད་ཀྱི་ཡོད། ད་ཉེ་ཆར་ད་ལྟ་རྟ་དབང་ལ་འདུག་སེ་ཁྱེད་རང་ཕེབས་གནང་འདུག་ཨ། ད་འདི་ཚར་གཉིས་པ་འགྲོ་ཆགས་འདུག་ད་2017ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་འདི་དུས་འདུག་སེ་ཕེབས་གནང་འདུག་ད་ད་ལྟ་འདི་ངས་ཞུ་དགོས་རྒྱུ་མཚན་ག་ཡིན་ན། ད་ཉེ་ཆར་ད་ངས་ཅིག་དོ་སྣང་བྱས་ཏེ་བྱས་པ་རེད་ཅེ་ན། བློ་ལྡན་རྣམ་གླིང་ལགས་ཀྱིས་བླ་མ་མ་ཎི་སྐོར་ལ་ཡང་ཅིག་མང་པོ་ཅིག་ད་ཅིག་སོ་སོའི་ངོས་ནས་དོ་སྣང་གནང་བསྡད་ཀྱི་འདུག་དེ་ཡིན་དུས་ད་ངས་དང་པོ་ཉིད་ལ་བླ་མ་མ་ཎི་དང་འབྲེལ་བའི་སྐོར་ལ་དྲི་བ་མ་ཞུས་གོང་དེ་ལ། དང་པོ་དེ་ལ་ཡ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་བླ་མ་མ་ཎི་དང་པོ་གོ་བ་གོ་མཁན་ཁ་ཤས་གོ་མ་མྱོང་མཁན་དེ་འདྲ་མང་པོ་འདུག་ད་དེ་ཡིན་དུས་དེ་ག་རེ་ཡིན་མིན་ཧ་གོ་ཡ་ཁག་པོ་རེད་བ། དེ་དུས་བླ་མ་མ་ཎི་ཟེར་དང་པོ་ག་རེ་རེད་འདི་སྐོར་ལ། བྱས་ཙང་ད་ངས་ང་ལ་དཀའ་ངལ་ད་ག་འཕྲད་པ་རེད་སྔོན་མ། ད་ཅིག་ཐོག་མར་ང་བླ་མ་མ་ཎི་དང་པོ་བརྗོད་དུས་ག་ནས་ལོ་2000རེད། ཕ་གིའི་Smithsonian Folklife Festival དེ་ལ་ཡ་ཨ་ནི་བོད་པའི་གི་ད་རིག་གཞུང་པའི་འགྲེམས་སྤེལ་བྱས་ནས་དཔེ་མི་སྟོང་ཕྲག་ཁྲི་ཕྲག་མང་པོ་འཛོམས། སྐུ་མདུན་ཡང་ཆིབས་བསྒྱུར་གནང་དེ་དུས་ག་ནས། དེའི་སྐབས་ལ་ད་ང་དཔེ་སྐལ་པ་བཟང་ང་ཅིག་ལ་དེ་འདྲའི་གི་ད་གོ་སྐབས་ཅིག་རག་རེད་བ། དེའི་སྐབས་དེ་ལ་ང་བླ་མ་མ་ཎི་ཐེངས་དང་པོ་མཇལ་མྱོང་། འདི་རེད། བུ་ཆེན་འགྱུར་མེད་ལགས། དེ་ཁོང་རང་དགོངས་པ་རྫོགས་ཚར་རེད། ཨ་ནི་ཁོ་རང་སྔོན་མ་མ་སུ་རི་འདུག་བ། དེ་ནས་གཞུག་གུ་བདེ་སྐྱིད་གླིང་གཞིས་ཆགས་བཞུགས་རེད་ས། ད་ཁོ་རང་དགོངས་དེ་དུས་ག་ནས་ང་ག་རེ་ཧོན་ཐོག་ཟེར་ན། དཔེ་མི་སིམ་པལ་སིམ་པལ་ཅིག་ཕ་གིའི་ཤིང་ཆུང་ཆུང་ཞིག་འདུག་དེའི་འོག་ལ་བཞུགས་བྱས་ཐང་ག་དེ་འདྲ་བྱས། ཨ་ནི་སྒྲུང་བཤད་གནང་འདུག་དེ་ངས་བླ་མ་མ་ཎི་ངས་ཧ་གོ་གི་མ་རེད། ད་ཡིན་ནའི་འདི་ཁོ་རང་མཇལ་ནས་ཨ་ནི་གཞི་ནས་ཨ་ནི་ལོ་སྔོན་མ་ཆུང་ཆུང་ག་ནས་ང་རྡ་རམ་ས་ལ་འདུག་བ་ལ། ཨ་ནི་ཅིག་མི་དེ་འདྲའི་སྐྱོ་པོ་ཅིག་ཨ་ནི་སྐུ་ཐང་དེ་འདྲའི་ཅིག་བཀྲམ་བྱས། ཨ་ནི་བཤམས་བྱས། ཨ་ནི་འདུག་སེ་སྒྲུང་བཤད་ཀྱི་ཡོད་པ་ཅིག་གཞི་ནས་ལྷང་དེ་དྲན་ཡོང་སོང་བ། ད་བླ་མ་མ་ཎི་ཟེར་ན་ག་རེ་ཟེར་ན། ད་བླ་མ་མ་ཎི་ཟེར་དུས་བླ་མ་ཟེར་དུས་ག་ནས་ད་བླ་མ་རེད་བ། དགེ་རྒན། ད་ཆོས་ནས་ཆོས་མར་བཤད་ནས་ཨ་ནི་སོ་སོ་ད་ཅིག་སྡུག་བསྔལ་ནས་བདེ་བ་ལ་བྲལ་ཐུབ་ཡ་ལ་སོགས་པ། ད་དེ་འདྲའི་གི་ད་ཆོས་ཀྱི་ད་འགྲེལ་བཤད་མང་པོ་ཡོད་རེད་བ། བླ་མ་ཟེར་དུས་ག་ནས་ད་སོ་སོ་དགེ་རྒན་འདྲ་བོ་རེད་བ། ཨ་ནི་མ་ཎི་ཟེར་དུས་ག་ནས་ད་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་སངས་རྒྱས་ད་ཅིག་དེ་བྱང་ཆུབ་སེམས་དཔའི་གི་དེ་རེད་བ། སྔགས་རེད་བ། གཟུངས་སྔགས་ཡིན་དུས་ག་ནས་ངས་གོ་ཡ་ལ་ག་རེ་ཟེར་ན། སྔ་མོ་སྔ་མོ་སྔ་མོ་ཐོག་མར་བླ་མ་མ་ཎི་བྱུང་ཡ་དེ་ག་འདྲ་རེད་ཟེར་ན། ཨ་ནི་ཡང་འདི་ང་རའི་གི་ད་གོ་ཚུལ་ལ་ག་རེ་བྱུང་ཟེར་ན། འདི་རེད་འདུག་བ། སྔོན་མ་དཔེ་ད་ནི་ག་ཚོད་རྣལ་འབྱོར་པ་འདི་འདྲ་ཡོད་རེད་བ། ད་འདས་ལོག་ཁྱེད་འདས་ལོག་ཟེར་ཡ་འདི་གསན་མྱོང་བས། འདས་ལོག་ཟེར་ན་ནི་མི་ཤི་བ་ཡིན་ན་ཡང་སླར་ཡང་ཚུར་མི་ཅིག་ཡར་གསོན་ནི། ཨ་ནི་དེ་འདྲ་ཨ་ནི་ངའི་པཱ་ལགས་ཀྱིས་འདི་སྐོར་ལ་ཅིག་གསུངས་མྱོང་། ཆུང་ཆུང་སྒང་ནས། ཨ་ནི་གང་ལྟར་འདི་འདྲའི་འདས་ལོག་འདུ་འདི་རེད་འདུག་བ། དཔེར་ན་གྲོངས། ཨ་ནི་བདུན་ཕྲག་གཅིག་ཅིག་ཨ་ནི་དཔེ་གྲོངས་བྱས་རེད་བ། ཨ་ནི་དམྱལ་བའི་ནང་འགྲོ་གི་ཡོད་ས་རེད་བ་ཁོང་ཚོ། ད་ཅིག་གྲོངས་ནས་མར་སོ་སོ་གི་ད་ཅིག་ག་ཤོག་རེད། སེམས་པ་འདི་མར་དམྱལ་བའི་ནང་ཕྱིན། དམྱལ་བའི་ནང་དུས་རྒྱུན་ད་ལྟ་ང་ཚོ་བློ་ལྡན་ལགས་འདི་གསུང་གི་འདུག་ད་ལྟ་སྣང་ས་འོད་འབུམ་ལ་འདས་ལོག་སྣང་ས་འོད་འབུམ་ཟེར་གསུང་གི་འདུག་ད་ག་རང་ འདི་འབྲེལ་བ་ཆོད་ཡོད་རེད། ལེ་ལོ། འབྲེལ་བ་ག་འདྲ་ཆོད་ཡོད་རེད་ཟེར་ན། ད་འདི་གྲོངས་ནས་མི་གའི་དམྱལ་བའི་ནང་ལ་ཕྱིན་ནས་བདུན་ཕྲག་གཅིག་ཟིན་ག་ལ་རེད་བ། ཨ་ནི་དཔེ་དམྱལ་བའི་ནང་ལ་ཡོང་མཁན་ད་དཔེ་སེམས་ཅན་དུད་འགྲོ་འཚོ་བའི་ནང་ལ་མྱངས་བསྡད་མཁན་ཡོད་རེད་བ། ད་ང་ཚོ་ཁོ་ཚོ་ཚང་མ་ལོ་ལ་ཨ་ནི་དཔེ་མ་ཎི་དབྱངས་འདོན་ནི། ཨ་ནི་མ་ཎི་དབྱངས་འདོན་པ་ཡིན་ན་རེད་བ། ཨ་ནི་ག་ཅི་བོར་ཟེར་ན། ཨ་ནི་ཁོ་ཚོ་དཔེ་འདི་འདྲའི་གི་ད་བྱིན་རླབས་དང་བསོད་ནམས་ཀྱི་ཨ་ནི་སླར་ཡང་དཔེ་ཨ་ནི་དམྱལ་བ་ནས་མར་གྲོལ་ཐུབ་ཡོད་རེད་བ། འདི་འདྲའི་གི་ད་མོས་པའི་ཐོག་ནས་ཁོ་ཚོ་འདི་འདྲའི་ཨ་ནི་རེད་ཟེར་གི་འདུག་བ། ད་བླ་མ་མ་ཎི་དེ་ག་རེ་ཟེར་ན་ལྷ་མོའི་གཞུང་ལས་རྙིང་བ་རེད་ཤག་ལྷ་མོའི་གཞུང་། ལྷ་མོའི་གཞུང་འདི་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་རེད་བ། དེ་ནས་འདི་ལས་རྙིང་བ་རེད་འདུག་བ། ལྷ་མོའི་གཞུང་། བླ་མ་མ་ཎི་གཞུང་འདི། ད་བླ་མ་མ་ཎི་ཟེར་དུས་ག་ནས་ཁོའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། ད་ཕྱིས་སུ་ག་རེ་བྱས་ཟེར་ན། ད་མི་སྐྱོ་བོའི་གི་བླ་མ་འདྲ་བོ་ཅིག་ད། Also known as དེ་འདྲ་བོ་ཅིག་རེད་བ། ད་གང་ལྟར་མི་སྐྱོ་བོའི་གི་ད་བླ་མ་མ་ཎི་བླ་མ་ལབ་ན་འགྲིག་གི་ཡོད་རེད། གང་ཟེར་ན་སྤྱིར་བཏང་གི་བླ་མ་མང་ཆེ་ད་དཔེ་གི་བཞུགས་ཁྲི་སྒང་ནས་བཞུགས་བཞག་གི་རེད་བ། ཨ་ནི་སྐྱོ་བོ་ཡིན་ན་ཚུར་ཡོང་རེད། སྐྱོ་བོ་མང་ཆེ་ནི་ནང་ཡོང་ཐུབ་ཀྱི་མ་རེད་བ། བླ་མ་མཇལ་ག་ཨ་ནི་དེ་དུས་ག་ནས་བླ་མ་མ་ཎི་དེ་ག་རེ་འདུག་ཟེར་ན། དཔེ་ད་འདི་འདྲའི་གི་ད་རྣལ་འབྱོར་པ་འདི་ཚོ་གི་ཨ་ནི་དཔེ་ཆོས་འདི་ཚོ་ཚང་མ་ཡག་པོ་གསན་གྱི་ཡོད་དུས་ག་ནས། ཨ་ནི་དཔེ་གྲོང་གསེབ་དེ་འདི་ལ་ཐད་ནས། ཨ་ནི་མི་ཚང་འདི་འདྲ་ཚོ་ལ་བཞུགས་ཀྱི་རེད་ཟེར་གྱི་འདུག་ཨ་ནི་བླ་མ་མ་ཎི་སླེབས་དུས་ད་དེ་དུས་ང་ཚོ་ཨ་པོན་མེན་ཊི་འདི་འདྲ་གང་ཡོད་མ་རེད་པ། བླ་མ་མ་ཎི་ཡོང་གི་རེད་ལབ་ཡ་ཁྱབ་བསྒྲགས་བྱས་ཡོད་མ་རེད་པ། ཨ་ནི་ཁོ་རང་དཔེ་ལུང་པ་གཅིག་ནས་གཅིག་ལ་ཕར་འདུག་སེ་གྱར་ནས་དཔེ་ཐལ་དུས་ག་ནས་ཨ་ནི་སྒྲུང་བཤད་ཀྱི་བཤད་ཀྱི་ཐལ་གྱི་ཡོད་རེད། ད་ནི་སྐུ་ཐང་འདུག་སེ་བྱས། ཨ་ནི་འདི་སྐབས་དེ་ལ་སྣང་ས་ད་དེ་འདྲ་ངའི་རེ་ད་རེ་བ་དེ་གང་ཟེར་ང་སྣང་ས་བྱེད་འདོད་འདུག་སྣང་ས་དེ་ཡང་བླ་མ་མ་ཎི་གི་ཁོ་དེ་སྒྲུང་ཚང་མ་ལོ་ཡང་བཤད་ཀྱི་ད་ནི་མི་ཕང་ཞིག་མགོ་ཚོས་ཀྱི་མ་རེད་པ། ཅིག་དངོས་གནས་དྲང་གནས་ད་ཡིན་ནའི་སྣང་ས་དེ་གང་ཡིན་ཟེར་ན་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་དེ་ཅིག་ཐོབ་ཐང་ཙམ་མ་ཡིན་པ། ད་དཔེར་ན་སྣང་ས་འདྲ་བོ་ཆ་བཞག་པ་ན་དཔེ་ད་གང་ལྟར་ཐ་མ་ཐ་མ་ད་གང་ལྟར་སྡུག་པོ་ཞེ་པོ་མྱངས་ནས་ཐ་མ་ཐ་མ་དཔེ་ད་ནི་ཁོ་རང་གི་རྒྱལ་པོ་གི་ཁོ་རང་གི་པཱ་ལགས་དེ་ཡིན་ནའི་རེད། གང་ལྟར་པཱ་ལགས་རང་མ་རེད། ད་སྐུ་ཟླ་དེ་རྒྱལ་པོའི་ད་ཁྱོ་ག་གི་རེད་པ། མི་ཚང་དེ་གི་ད་གང་ལྟར་སྡུག་པོ་ཞེ་པོ་མྱངས་ནས་ཨ་ནི་བསད་པ་སྐད་ཆ་ཡོད་རེད་པ། ཡང་ཚུར་འདས་ལོག་ཕེབས། ཨ་ནི་གཞུག་གུ་ཐ་མ་ཐ་མ་འཇའ་ལུས་སྐུ་གཟུགས་འཇའ་ལུས་ལ་ཕེབས་པ་དེ་འདྲ་གི་དེ་ལོ་རྒྱུས་ཡོད་རེད་པ། བྱས་ཙང་ངས་ད་ལྟ་ངའི་བུ་མོ་དང་ངའི་བུ་མོ་ཉི་མ་དང་ངའི་ཨ་མ་ལགས་ལ་ཡ་ཅིག་ག་ཞུ་རེད། ཌེ་ཌི་ཀེ་ཊི་ཟེར་བ་རེད། ག་ཞུ་རེད། བོད་སྐད་ནང་མ་ལ་དྲིན་ལན་ཆེད་དུ་ད་བུ་མོ་ལ་དགའ་བ་དང་ཨ་མ་ལ་དྲིན་ལན་ཆེད་དུ་ཨ་ནི་ངེད་ཀྱི་བླ་མ་མ་ཎི་ད་ལྟ་སྣང་ས་འོད་འབུམ་དེ་བྱེད་དགོས་བསམ་སོང་བ། དེ་དུས་ག་ནས་བླ་མ་མ་ཎི་འདུག་སེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་སྐྱབས་བཅོལ་སྤྱི་ཚོགས་ནང་བརླག་དགོས་ཡ་རྒྱུ་མཚན་གཅིག་ད་ང་ཚོ་ཚང་མས་ཧ་གོ་བ་རེད། རྒྱ་མིས་བོད་ད་རིག་གནས་གསར་བརྗེ་སྐབས་ལ་ག་ཚོད་གཏོར་རེད་བ། ད་ཡིན་ནའི་ང་རང་ཚོ་ངོས་ནས་ད་ཅིག་འཐུས་ཤོར་ཟེར་དགོས་རེད་ཏེ། ཅིག་ སྤྱི་ཚོགས་ཁོ་རང་གི་ལྟ་སྟངས་ ལྟ་སྟངས་ཅིག་ཡོད་རེད། ལྟ་སྟངས་གཅིག་པོ་མ་རེད་ད་ལོ། སྤྱི་ཚོགས་ལྟ་སྟངས་དེ་ག་ནས་ཡོང་གི་རེད་ཟེར་ན་ཨིག་ནོ་རེན་སི། ཨིག་ནོ་རེན་སི་ཟེར་དུས་ག་ནས་འདི་ མ་ཤེས་པའི་དབང་གིས་རེད། ལོ། མ་ཤེས་པའི་དབང་གིས། མ་ཤེས་པའི་དབང་གིས་ཨིག་ནོ་རེན་སི་ཟེར་དུས་ག་ནས་ད་གཏི་མུག་ང་ཅེ་ད་ཅིག་འདུག་མང་པོ་ཞིག་རེད་བ། ད་གཏི་མུག་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་ལེ་ལོ་དང་གཏི་མུག་ད་ཅིག་མང་པོ་ཅིག་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་ང་ཚོས་ཀྱི་དེ་བདག་པོ་མ་བརྒྱབ་པའི་རྐྱེན་གྱིས་ད་བླ་མ་མ་ཎི་ཚོ་ད་ཡོད་པ་འདི་ཚོ་ཁོ་ཚོའི་སྤུ་གུ་འདི་ཚོ་དངོས་གནས་བྱས་ན་བྱེད་དགོས་རེད་བ། ཕ་རྒྱུད་བུ་འཛིན་བྱེད་ཁོ་ཚོ་བྱེད་ཀྱི་མེད་ཟེར་གྱི་འདུག་ཟེར། ག་རེ་བྱས་ནས་བྱེད་ཀྱི་མེད་ཟེར་ན་ང་ཚོ་ངོ་ཚ་གི་འདུག་ང་ཚོའི་པ་ཕ་ལ་སྤྲང་པོ་ལབ་རེད་ཟེར་སྔོན་མ། སྤྱིར་བཏང་ནས་ད་བློ་ལྡན་རྣམ་གླིང་ལགས་ད་ཕྱི་རྒྱལ་ཁག་འདུག་བ། ད་ང་ཚོ་ད་བོད་པ་སྤྱི་ཚོགས་ཙམ་མ་ཡིན་པ་ད་ཕྱི་རྒྱལ་ཁག་མང་པོ་ཅིག་ཕེབས་དུས་ར་ད་ཕྱི་རྒྱལ་མི་གཅིག་གི་ལྟ་སྟངས་ཚོ་བལྟས་པ་རེད་ན་ར་བློ་ལྡན་ལགས་འདུག་ཧོབ་སྐབས་འདུག་ཟེར་བ་ད་ཅིག་ད་སྐྲ་རིང་པོ་བཞག་ཡ་ད་འདི་འདྲ་བཞག་བྱེད་དུས་ད་ལམ་སང་མཐོང་སྣང་མ་འདྲ་བ་ཅིག་ཡོང་གི་འདུག་ཨ་ཅག་རྟ་དབང་དེ་བ་འགྲོ་དུས་ད་ངས་གོ་ཡ་འགྲོ་ཆོད་ན་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདྲ་བོ་འདུག་ཟེར་ཡ་འདྲ་བོ་ད་མི་མང་གི་ད་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་འདི་ལ་ཡོད་ད་ཁོང་ཚོའི་ཕ་ནས་ཅིག་དོ་སྣང་དང་ཅིག་བློ་ལྡན་རྣམ་གླིང་ལ་ཅིག་ག་རེ་ཟེར་དགོས་རེད། ད་བློ་ལྡན་རྣམ་གླིང་ལ་ཕ་གི་ཕེབས་དུས་རུ་བ་ཅིག་དོ་སྣང་འདྲ་བོ་ཅིག་དང་ཁོང་ཚོ་ག་འདྲའི་འདྲ་བོ་ཅིག་ཡོང་གི་འདུག་དེ་ངའི་བསམ་པ་འདི་རེད་བསམ་གྱི་འདུག་ཅིག་ཁོང་ཚོ་གི་དོ་སྣང་ཡོང་ཡ་དེ་ག་རེ་ཟེར་ན། ད་འདི་ངའི་རྟ་དབང་ལ་ཡང་ངས་གི་ག་རེ་ཞུ་དགོས་ཟེར་ན་རྟ་དབང་འདི་དཔེ་ལུང་པ་འདི་དཔེ་ཆོས་སེམས་ཅན་གྱི་མི་རྐྱང་རེད་ཤག་དཔེ་ད་ང་ཚོ་གང་ཡིན་ཟེར་ན་གཅིག་ག་རེ་ཟེར་དཔེ་ད་ཕ་གི་བོད་ཤོར་ནས་སྟབས་ཡག་ནས་རྒྱ་མིའི་འོག་ལ་མ་སླེབས་པའི་རྒྱུ་རྐྱེན་གྱི་གཙོ་བོ་དེ་བརྟེན་ནས་ད་དཔེ་སྔ་མོ་ལོ་བརྒྱ་ཕྲག་མང་པོ་ནས་གང་ཡིན་པ་དང་པོ་གྲོང་གསེབ་དེ་བ་ཐད་ད་དཔེ་མི་ཚང་མ་ཆོས་སེམས་ད་ག་ནང་བཞིན་ང་ཚོ་བོད་ཀྱི་རིག་གཞུང་མང་པོ་ཞིག་དཔེར་ན་ངས་ད་ཨིན་ཇི་སྐད་ལ་living fossil་ཟེར་གྱི་འདུག་བ། དཔེར་ན་ང་ཚོ་འདི་འདྲའི་མཚམས་མཚམས་ཅ་ལག་ལུང་པ་གི་ང་ཚོའི་ལུགས་སྲོལ་ཞིག་བརླག་པ་ཡིན་ན་གོམས་གཤིས་ཡིན་ནའི་རེད། དེ་འདྲ་ཅིག་བརླག་ཡོད་ན་མགྱོགས་པོ་མགྱོགས་པོ་འདུག་བ་ཅིག་ཚད་ཁ་ཕྱིན་ཅིག་བྱེད་ཡ་ཅིག་ཡོད་བ། ད་ང་ཚོ་བོད་ཀྱི་living fossil་རེད་ཟེར་གྱི་ཡོད་ད། ད་ང་ཚོ་བོད་ཀྱི་རྒྱུ་ནོར་རིག་གཞུང་གི་རྒྱུ་ནོར་ཚང་མ་ཕ་གིར་འདུག་ད། ད་ལྟ་ང་ཚོ་བརླག་པ་དུས་ཚོད་རེད་ད། ད་དེ་ཚད་ཁ་ཅིག་ངས་ཡང་འདི་ཟེར་གྱི་ཡོད་མ་རེད་ད། རྟ་དབང་དང་ང་ཚོ་བོད་པའི་རིག་གཞུང་དཔེ་one to one་གཅིག་པ་གཅིག་རྐྱང་རེད་ཟེར་གྱི་ཡོད་མ་རེད། གང་ཟེར་ན་ད་ཁོང་ཚོ་གི་སྐད་དེ་ད་dialect་ཟེར་དགོས་རེད། ཁོ་ཚོ་གི་སྐད་དེ་ལོགས་ཀ་ཅིག་རེད་བ། དེ་ཟེར་དུས་ག་ནས་ཅིག་བླ་མ་མ་ཎི་ད་དཔེར་ན་ཆ་མཚོན་ང་ཚོ་བླ་མ་མ་ཎི་དཔེ་ད་བོད་པའི་སྤྱི་ཚོགས་ནང་ལ་རྫོགས་ཚར་བ། ཡིན་ནའི་རྟ་དབང་ལ་གཉིས་འདུག་ད། དེ་ཨ་རུ་ན་ཅལ་མོན་པའི་ཡུལ་ལ་གཅིག་ད་ལྟ་ག་རེ་མེའོ་ཟེར་ས་དེ་གཅིག་ལྗང་ཟེར་ས་ཞིག་འདུག་རྟ་དབང་གི་འཁྲིས་དེ་བ་འདུག་བྱས་ཙང་དེ་ཡོད་དུས་ག་ནས་ངས་ཁོང་ཚོས་ང་ལ་ཡ་བྱས་ཙང་དེ་འདྲས་ཀྱི་ད་ཁོང་ཚོ་ཆོས་ཀྱི་ཐོག་ལ་ཡ་དེ་ཞེ་པོ་ཅིག་ཡོད་དུས་ག་ནས་དད་པ་དང་spiritual་རེད་བ། བོད་པ་ཚང་མ་ཕ་གིའི་མི་ཚང་མ་ལ་དེ་འདྲས་ཡོད་དུས་ག་ནས་ང་ཕ་གིར་འགྲོ་དུས་ག་ནས་ཨེ་ར་ར་བ་མཐོང་དུས་ག་ལམ་སང་ཁོང་ཚོས་associate་བྱེད་ཡ་ཡོད་རེད་བ། ལམ་སང་ཁོང་ཚོ་རིག་གཞུང་ཁོ་ར་ད་ག་ཡིན་དུས་ག་ནས་ང་མཐོང་དུས་ག་ནས་ཅིག་ངའི་གྲོད་ཁོག་དེ་དེས་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གྲོད་ཁོག་གི་ངའི་ཨེ་ར་དེ་ཁ་སང་རྨོ་ཅིག་གིས་ཟ། ཁྱེད་རང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་སྐུ་འདྲ་ལས་ཁྱེད་རང་སྙིང་རྗེ་འདུག་ས། རེད་བ། དེ་གི་རྨོ་ཅིག་གིས་ད་དུ་སུ་དཔེ་genuine་རེད་བ། དཔེ་སེམས་གཏིང་ནས་ཚིག་ཨ་གཅིག་གིས་ང་འདི་འདྲ་བོ་འདུག་ས་ཁ་ས། ཛམ་བྷ་ལ་འདྲ་བོ་འདུག་ས། ད་དུ་ཚོ་ཡིན་ནའི་དུ་ཚོ་ག་རེ་ཟེར་ན་ངས་དེ་ཕྱོགས་གཅིག་ནས་ཆོབ་ཚ་པོ་ཅིག་རེད། ཡིན་ནའི་ངས་ལས་ཀ་བྱས་པ་དུ་ཚོ་ཡོད་དཔེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་རྗེས་ལམ་ལ་ངས་འགྲོ་གི་ཡོད་རེད་བ། ད་ཁོ་ན་ངས་དུ་ཚོ་ཚང་མ་ལ་རེད་བ། འདི་ཡོད་དུས་ག་ནས་འདི་འདྲའི་ལབ་དུས་ག་ནས་ཡང་སོ་སོ་ཅིག་སོ་སོ་བྱས་པ་དེ་འགྲིག་མི་འདུག་ཟེར་ཡ་མེད་པ་ཅིག་དངོས་གནས་འགྲིག་ཤག་བསམ་བསམ་ཡོད་རེད་བ། ལགས་སོ། དེ་ནས་བློ་ལྡན་རྣམ་གླིང་ལགས་ད་ད་ལྟ་ད་སོ་སོ་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ད་ཕྱིས་སུ་ངས་དོ་སྣང་བྱེད་བསྡད་བྱས་པ་རེད་ཤག་ན་ད་ལྟ་བློ་ལྡན་རྣམ་གླིང་ལགས་འདི་གནང་གི་འདུག་ད་སྲོལ་རྒྱུན་གྱི་ད་ཅིག་གཞས་བཏང་མཁན་གཞན་པ་ཡོད་ར། ད་ང་ཚོ་བོད་པ་མིན་པ་གཞན་པ་ཡོད་ར། དཔེར་ན་ཆ་བཞག་ན་ད་ལྟ་ཅིག་ར་ཇ་སི་ཐན་ལ་ཡང་ཅིག་ད་ལྟ་མངའ་སྡེ་འདི་ནང་ལ་ཡང་ཁོ་རང་ཚོ་གི་སྲོལ་རྒྱུན་གཞས་བཏང་གི་འདུག་དེ་ཚོ་མཉམ་དུ་ལ་ཡང་བློ་ལྡན་རྣམ་གླིང་ལགས་འདུག་བྱས་མཉམ་འབྲེལ་བྱས་བྱས་ཡང་འདུག་བྱས་གཞས་བཟོས་གནང་ཡ་དང་ད་ནང་བཞིན་གྱི་ད་ཅིག་ད་ལྟ་བྷ་ར་ཛིལ་ནང་ལོགས་ལ་ཡ་ད་གྲགས་ཆེ་བ་ད་ ད་སེ་པུལ་ཊུ་ར་ཟེར་ཡ་ཡང་ཁོ་རང་ཚོ་གཞས་བཏང་མཁན་ཞིག་དང་འདི་ཚོ་མཉམ་དུ་ལ་ཡང་ཅིག་གི་ད་ང་ཚོ་ཨིན་ཇི་སྐད་ནང་ཞུས་པ་རེད་བྱས་ན་ཀོ་ལེ་བོ་རེ་ཊི་ཟེར་གི་རེད་བ། མཉམ་འབྲེལ་བྱས་བྱོས་ར་དེ་འདྲས་ཅིག་གནང་བསྡད་ཀྱི་འདུག་ད་འདི་སོ་སོ་སྒྱུ་རྩལ་སྤོ་རོ་དཀར་པོ་ཡོད་ད། ལའོ། སྤོ་རོ་དཀར་པོ་ཟེར་ཡ་ལའོ། ད་ད་ལྟ་སུད་སི་ལ་ད་ལྟ་བློ་ལྡན་རྣམ་རྒྱལ་ལགས་ཀྱིས་ད་ལྟ་ཅིག་རུ་ཁག་ཞིག་བཙུགས་ར་རུ་ཚོགས་ཤིག་བཙུགས་གནང་ཡ་ཞུ་ར། ད་འདི་ཚོ་ཅིག་གི་ད་ཅིག་སྒྱུ་རྩལ་པ་བྱས་པ་ནས་ཅིག་ད་ཀོ་ལེ་བོ་རེ་ཊི་བྱས་བྱོས་ར་ད་ཅིག་མཉམ་འབྲེལ་བྱས་ཏེ་གནད་འགག་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ཨ་ནི་ཁྱེད་རང་གིས་ད་ལྟ་སྤོ་རོ་དཀར་པོ་ཟེར་ཡ་གི་ད་ཅིག་རོལ་དབྱངས་ཚོགས་པ་དེ་བཙུགས་དགོས་ཡ་གི་ཁྱེད་རང་རྒྱུ་མཚན་འདྲ་བོ་གནད་འགག་ག་རེ་འདྲ་གཟིགས་ཡོད་ན། ངའི་བསམ་པ་འདི་རེད་བསམ་གྱི་འདུག་ད་ང་སྤྱིར་བཏང་གི་ད་ཕ་མ་བཟང་པོ་དང་ད་ག་ནང་བཞིན་ང་ཚོ་དེ་ལས་ཀྱི་ད་ཁོར་ཡུག་བཟང་པོ་ཅིག་ནང་ལ་སྐྱེས་དུས་ག་ནས་ལྷག་པར་དུ་ང་སུད་སི་ལ་འགྲོ་དུས་ག་ནས་སོ་སོ་ཅིག་ད་ཅིག་ཁ་ཤོ་རེད་སྙིང་ཟེར་དགོས་རེད། མཐོང་རྒྱ་དེ་དཔེ་ཆེ་ཡོད་དུས་ག་ནས་རེད་བ། དེ་མིག་དང་གཙང་མ་ཨམ་ཅོག་ཚང་མ་ཆེ་ཡོད་དུས་ག་ནས་རང་བཞིན་གྱིས་ད་འཛམ་བུ་གླིང་གཞན་ལ་དཔེ་ད་ཅིག་རིག་གཞུང་ཡིན་ནའི་རེད། དཔེ་འགྲན་ཟླ་བྲལ་བ་ཅིག་ཡོད་རེད་བ། ད་དཔེ་ཞེ་པོ་ཅིག་ཡག་པོ་ཡོད་པ་དེ་རེད་བ། ཡོད་པ་དེ་མཐོང་དུས་ག་ནས་ཨ་ནི་རང་བཞིན་གྱིས་སོ་སོ་རོལ་དབྱངས་པ་ཅིག་ཡིན་ནའི་སྒྱུ་རྩལ་པ་ཡིན་དུས་ག་ནས་གཞན་གྱིས་ད་དེ་ཅིག་གྲོགས་མཉམ་དུ་ཡོད་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་ང་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ང་རྒྱ་གར་གྱི་ད་ལྟ་ད་ང་ཚོ་དཔེར་ན་རྒྱ་གར་དེ་སྤྱི་ཚོགས་ནང་ལ་ང་ཚོ་སྐྱེས་རྒྱུ་རེད། འཚར་ལོངས་ཤིག་ཡོད་རེད་བ། དེ་དུས་ག་ནས་ང་ཚོ་རྒྱ་གར་གྱི་རིག་གཞུང་དེ་དཔེར་ན་ཆ་བཞག་པ་ཡིན་ན་ང་སྒྱུ་རྩལ་པ་ཞིག་ཐོག་ནས་རོལ་དབྱངས་པ་ཞིག་ཐོག་ནས་རོལ་དབྱངས་བཏང་མཁན་ཅིག་གི་ཐོག་ནས་ཅིག་བཤད་པ་ཡིན་ན་རྒྱ་གར་གྱི་རིག་གཞུང་དེ་ཞེ་པོ་ཕྱུག་པོ་རེད་ད། ལྷག་པར་དུ་རི་ཐམ་སྒང་ལ་ཅིག་རྡུང་། ངའི་རི་ཐམ་དེ་ངའི་བོད་སྐད་ནང་ལ་རྡུང་ཟེར་ཡོད། རྡུང་དང་པོ་གཉིས་པ་གསུམ་པ་ཞེས་ཟེར་བ། ད་རྡུང་། རི་ཐམ་ཟེར་དུས་ག་འདི་རེད་བ། འདི་རེད་བ། བིཊ་ཅིག་ཡོད་རེད་བ། དེ་ཡོད་དུས་ག་ནས་དེ་འདྲའི་གི་བིཊ་དེ་རྒྱ་གར་ད་དཔེ་ད་ཧང་སང་རེད་ད། ད་ཡིན་ནའི་ང་འདི་བ་ལ་འཚར་ལོངས་བྱེད་དུས་ག་ནས་ང་ཚོ་དེ་འདྲའི་གི་ང་ཚོ་དེ་ལོ་མང་པོ་ཞེ་པོ་ཞིག་འདི་བ་དེར་དེ་གཡས་གཡོན་གྱི་ང་ཚོ་སྔས་མགོའི་འཁྲིས་ལ་ཡོད་པའི་གི་བོད་རྒྱ་གར་གྱི་རིག་གཞུང་དེ་ལ་ང་ཚོས་དོ་སྣང་ཞེ་དྲག་བྱས་ཡོད་མ་རེད། གང་ཟེར་དེ་དུས་ག་ནས་ང་རང་ཚོ་ད་སྡུག་བསྔལ་ད་ཅིག་ཡོད་རེད་བ། དེ་ད་ག་རང་ག་ལ་དེ་དུས་ག་ནས་ཅིག་ཡིན་ནའི་ང་ཕྱི་རྒྱལ་ལ་འགྲོ་དུས་ག་ནས་གཞི་ནས་ཕྱི་རྒྱལ་ལ་འགྲོ་དུས་ག་ནས་ད་རྒྱ་གར་གྱི་རིག་གཞུང་ཡོད་པ་དེ་རིག་གཞུང་དེ་ཕྱུག་པོ་ཡིན་པ་དེ་ཡང་ཕྱི་རྒྱལ་མིའི་རོལ་དབྱངས་པ་ཚོ་ཚུར་གོ་སོང་བ། ཁོང་ཚོའི་རྩ་ནས་ཚུར་གོ་ར། འདི་འདྲས་བྱས་བྱས་ཨ་ནི་ང་ད་རྒྱ་གར་ལ་ཡོང་ནས་དེ་དུས་ག་ནས་ལོ་ཁ་ཤས་ཤིག་སྔོན་ལ་རེད། བོད་ཀྱི་ར་ཇི་སི་ཐན་སྤྱིར་བཏང་གི་ང་རྒྱ་གར་གྱི་བོ་ལི་ཝུཌ་འདི་འདྲ་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཉན་གྱི་ཡོད་རེད། དེ་ལས་ལྷག་ག་རྒྱ་གར་གྱི་ཀི་ལ་སི་ཀལ་ལྷག་པར་དུ་ད་ལྟ་ནུ་སི་རད་ཧྥ་ཏེ་ཨ་ལི་ཁཱན་ཟེར་གྱི་མེད་པས། ང་ཁོ་ལ་ཞེ་པོ་དགའ་པོ་ཡོད། ང་ནུ་སི་རད་ཧྥ་ཏེ་ཨ་ནི་ད་ག་ནས་ཞུ་སུ་ཕི་གཞས་བཏང་མཁན་དེ་འདྲ་ཡོད་རེད་བ། འདྲ་མ་འདྲ་ད་རྒྱ་གར་ཀི་ལ་སི་ཀལ་ཁོང་ཚོ་དཔེ་དགའ་པོ་ཡོད། སྔོན་མ་ནས་མགོ་ཐོག་ཞེ་དྲག་ཚུད་ཀྱི་ཡོད་མ་རེད། དེ་ཡིན་ནའི་ཉན་ཡག་དཔེ་དགའ་པོ་ཡོད། དེ་འདྲ་བྱས་བྱས་ཨ་ནི་ང་ཉི་མ་གཅིག་ར་ཇི་སི་ཐན་ལ་ཡ་འདུག་སེ་གུང་སེང་འགྲོ་དུས་ག་ནས་ཨ་ནི་ཕ་གིའི་ཟ་ཁང་གཅིག་ནང་ལ་འགྲོ་དུས་ག་ནས་དེ་འདྲ་བཏང་མཁན་ཞིག་སླེབས་ཤག་ཨ་ནི་དེ་ལ་ངས་སྐུ་མཁྱེན་ང་འདི་མཉམ་དུ་ཞིག་བཏང་ན་འགྲིག་གི་རེད་ཟེར་ནས་ད་ཚོད། ཨ་ནི་འགྲིག་གི་རེད་ཟེར། ཁོང་ཚོའི་མི་དཔེ་གུ་ཡངས་པོ་རེད་དོ། ང་ཡ་དེ་ལྟ་ཤག་ཟེར། ངས་ཕ་གིའི་ཁོང་ཚོ་གཞས་ལྔ་དྲུག་བཏང་ཟེར། དེ་པར་ད་ཨ་ནི་ཁོང་ཚོ་ཤོག་ཟེར། ཁོང་ཚོ་འདུག་སེ་ཕར་ལམ་ཁ་དེ་མོ་སོང་ཆས་ནས་ཕ་གིའི་ལྟ་ཤག་བསྡད་ཤག་རེད། ཨ་ནི་ངས་ཁོང་ཚོ་ག་འདྲ་ཅིག་བོད་ཀྱི་གཞས་གོ་མྱོང་ཡོད་མ་རེད་བ། ད་ང་ད་དེ་བ་ཏིས་ཏིས་གོ་མྱོང་མ་རེད་བ། ཨ་ནི་ངས་སྔོན་ལ་ངས་ཀྱི་གླུ་དེ་བཏང་ཡིན། གླུ་དེ་བཏང་དུས་ག་ནས་གླུ་གི་ཧྥི་ལིང་འདྲ་པོ་ཅིག་ཡོད་རེད་བ། འདི་དང་འདི་ཁོང་ཚོ་སུ་ཧྥི་དང་དེ་འདྲའི་བཏང་སྟངས་ཡོད་རེད་བ། ང་ཚོ་རྒྱ་གར་གྱི་དེ་གའི་ནང་མ་སྟོད་གཞས་དེ་ཚོ་འདྲ་པོ་འདྲ་པོ་ཅིག་ཡོད་རེད། ཧྥི་ལིང་གཅིག་པ་མེད་ནའི་འདྲ་པོ་ཡོད་རེད། དེ་ཧྥི་ལིང་དོན་དག་དེ་དཔེ་འདྲ་པོ་ཡོད་རེད་བ། དོན་དག་ཡིན་དུས་ག་ནས་ཨ་ནི་ངས་འདི་བཏང་དུས་ག་ནས་ཨ་ནི་ག་རེ་བྱས་ངས་དང་པོ་འདི་བཏང་བ་རེད་ཟེར་ན། ངས་གླུ་འདི་ཁོང་ཚོས་གོ་མྱོང་ཡོད་མ་རེད་བ། དེ་དུས་ག་ནས་ཁོང་ཚོ་རོལ་དབྱངས་པའི་གི་ནམ་ས་ཚད་དེ་ཁོང་ཚོས་རྙེད་ཀྱི་རེད། ངས་སྐད་མཐོ་ལོས་ཀྱི་ཚད་ཡོད་རེད་བ། སྐད་འདི་འདྲའི་ཅིག་སྒང་ལ་ཁོས་བཏང་གི་འདུག་བསམ་བྱུང་རེད། འདི་ནས་ངས་ཁོང་ཚོ་བཏང་བཅུག་སོང་བ། ཁོང་ཚོ་འདི་ནས་ངས་ཙབ་ཀི་ཙབ་ཀི་ཙབ་ཀི་བཏང་རེད། ད་དེ་ལས་སླ་པོ་ཡོད་མ་རེད་ཟེར་ན་ནི་ངས་ཀྱི་ཡང་ཞུ་གི་མེད། ད་ཡིན་ནའི་སོ་སོ་གི་དེ་ཉམས་མྱོང་ཅིག་རེད་བ། འདི་འདྲའི་ཅིག་སྐབས་ལ་ངས་ག་རེ་བསམ་སོང་། ད་སྒོ་དེ་ཡག་པོ་ཞེ་པོ་ཕྱིན་སོང་བ། དེ་ནས་སྒོ་གཉིས་པ་དེ་ཡག་པོ་ཞེ་པོ་ཕྱིན་སོང་། ད་དཀྱིལ་དེ་ཡག་པོ་འགྲོ་གི་འདུག་རེད་བ། ད་ངས་བསམ་བློ་བཏང་གི་ཡོད་རེད། བསམ་བློ་ག་རེ་བཏང་གི་ཡོད་ཟེར་ན། ང་ག་འདྲས་སེ་ད་འདི་མཚམས་གཅོད་དགོས་བསམ་ཡོད་རེད་བ། ད་དེ་ལ་ང་གཏིང་ནས་ཏིས་འཚབ་སོང་རེད་བ། ད་ག་འདྲས་ད་ད་ལྟ་བར་དུ་ཡག་པོ་ཞེ་པོ་ཕྱིན་པ་དེ་ད་དབྱིངས་ཞེ་པོ་འཕར་གྱི་ཡོད་རེད། ད་ད་འཕར་གྱི་འཕར་གྱི་ད་མཚམས་འདི་ག་ཚོད་ཕྱིན་མཚམས་འདི་བཅད་མ་ཐུབ་ན་ཁོ་རིང་རིང་རིང་བྱས་ནས་ག་རོ་ཞིག་ཉོབ་ཏོ་ཆགས་ཀྱི་རེད་བ། ཨ་ནི་ངས་ནམ་སང་ངས་ཀྱི་མཚམས་བཅད་ལ་ངས་ཀྱི་དཔེ་ཀོན་སེན་ཊྲེཊ་བྱས་ཡིན་པ། ཨ་ནི་ངས་ཀྱི་ནམ་སང་ག་ཞུ་རེད་དེ་དབྱངས་ཅིག་བཏང་ཡོད་རེད། ད་དེ་དབྱངས་དེ་ག་ནས་ཟེར་ན་ཨ་ནི་མ་དེ་གིན་གྱི་འགོ་བཙུགས་དུས་སྒང་གི་དབྱངས་ཀྱི་གདངས་ཅིག་ཡོད་རེད་བ། འདི་ངས་ཀྱི་ནམ་སང་མཇུག་དུས་སྒང་ནས་དབྱངས་འདི་ཏག་ཏག་སླེབས་པ་ཡིན་ན་འགོ་དང་མཇུག་འདི་ཏག་ཏག་འཁེལ་གྱི་རེད་བ། འདི་ཡོད་དུས་སྒང་ནས་འདི་འདྲས་ཟེར་ཨ་ནི་ཁོས་ནམ་སང་ཧ་གོ་སོང་ཨ། ཨ་ནི་ང་ན་ཟེར་ཁོས་མར་བཏང་སོང་ཨ། ང་སྐྱིད་ཐག་ཆོད་སོང་། བྱས་ཙང་འདི་རེད། ད་དཔེར་ན་ཆ་བཞག་པ་ནི་ད་ག་ནང་བཞིན་ད་ལྟ་སེ་པུལ་ཏུ་ར་འདི་ལ་ཆ་བཞག་པ་ཡིན་ནའི། ད་ང་འདི་འདྲའི་ཧེ་བི་མེ་ཊལ་འདི་འདྲའི་དགའ་མཁན་འདི་འདྲ་མེད། གང་ཟེར་ན་ང་གོ་གོ་ར་མ་མྱོང་། ཧེ་བི་མེ་ཊལ་ལ་ཡ་ངས་སེ་པུལ་ཏུ་ར་མིང་ཁོ་ར་གོ་མ་མྱོང་། ཡིན་ནའི་དེ་དུས་ཧྥ་རན་སི་ལ་ད་ཕྱི་རྒྱལ་རོགས་ཚོགས་པ་དང་དེ་འདྲའི་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ང་ལ་དཔེ་དགའ་པོ་ཡོད་རེད། གང་ཟེར་དེ་དུས་ག་ནས་གཞས་བཏང་མཁན་མང་པོ་ཞིག་ར་ཡོད་མ་རེད་བ། ག་དུས་ཡིན་ནའི་སྐུ་མདུན་ཆུ་ནང་ནས་ང་སྐུ་མདུན་གྱི་པི་རེ་སི་ཌེན་ཊ་ང་རེད་ད། སྐུ་མདུན་ལ་ཡ་ཅིག་ད་ཞེ་སོ་མ་སོ་སྙན་པ་འདྲ་བོ་ང་རེད། དེ་འདྲས་བྱས་ཨ་ནི་ད་ནི་ཕྱི་རྒྱལ་གྱི་དེ་རོགས་ཚོགས་དེ་ཚོ་ང་བཏང་ག་འགྲོ་དུས་ག་ནས་ཁོ་ཚོས་ཏིས་མ་འདྲ་རེ་ཞིག་མཐོང་གི་ཡོད་ས་རེད་བ། ངའི་ཨེ་ར་རེ་བོ་དེ་འདྲས་ད་དེ་འདྲས་བྱས་དེ་དེ་དུས་ཨེ་ར་ཞེ་དྲག་ད་ཡོད་མ་རེད། ཡིན་ནའི་ད་ཅིག་བྱེད་སྟངས་རེ་བོ་དེ་ཚོ་མ་འདྲ་རེ་མཐོང་དུས་ག་ནས་ཁོ་ཚོ་སྐད་ཐོག་ནས་ཐེངས་མ་གཅིག་ང་ཕ་གི་ཧེ་བི་མེ་ཊལ་ཟེར་དུས་ག་ནས་ལས་སླ་པོ་ཡོད་མ་རེད་ད། མི་སྟོང་ཕྲག་ལྔ་ཙམ་འདུག་རེད་བ། ཧོལ་གཅིག་ནང་སྟོང་ཕྲག་ལྔ་ཙམ་འདུག་བ། ཚང་མ་ལོ་འདི་འདྲ་རེད་པས། ཨི་ཁུང་འདི་བ་ལ་བཏགས་བཞག་པ་འདི་བ་ལ་བཏགས་བཞག་པ་དེ་སྐྲ་འདི་འདྲ་ཡར་བླངས་བཞག་པ་འདུག་གོས་ཐུང་དང་སྐོར་ཚང་མ་ལོ་འདི་རེད། སྐོར་རྐྱང་རེད། སྐོར་ནག་པོ། འདི་བ་ལ་ཊེ་ཊུ་ཟེར་གྱི་འདུག་བ། འདི་འདྲ་བཏགས་ཡོད། འདི་འདྲ་རྐྱང་རེད་ཤག་པས། བུ་དང་བུ་མོ་ཚང་མ། ཨ་ནི་འདི་འདྲ་ཞིག་ལ་ང་ཁོ་ཚོ་གིས་ད་ང་བོད་པའི་གཞས་བཏང་མཁན་འདི་འདྲ་ཅིག་ཡོད་རེད་ལབ་མེད་འགྲོ། ཨ་ནི་འདི་ཚོ་ང་སྐད་བཏང་སོང་། ཨ་ནི་ང་བི་གའི་ནང་མ་སྟོད་གཞས་འགོ་བཙུགས་པ་རེད། འགོ་བཙུགས་དུས་ག་ནས་ཨ་ནི་ཅིག་ཅང་ཅང་རེ་ཞིག་འདུག་ད་ཡིན་ནའི་འདི་སུ་ཁོ་རང་ཚོ་དགོས་ཡོད་པ་ད་ག་རང་རེད་བ། གང་བི་གའི་ཞེད་སྣང་ཚ་པོ་རྐྱང་རེད་བ། ང་བི་གའི་བོད་པ་ཅིག་ཡིན་མདོག་ཁ་པོ་རེ་ཅིག་གཙང་རེ་ཅིག་ཡོད་རེད་བ། འདི་ནས་ཁོ་ཚོས་སེ་པུལ་ཏུ་ར་མཉམ་དུ་བཏང་ས། སེ་པུལ་ཏུ་ར་ངས་གོ་གི་ཡོད་མ་རེད་བ། ད་ཡིན་ནའི་ངས་བསམ་སོང་། ད་འདི་ང་ཚོ་སྤྱི་བཏང་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ག་དུས་ཡིན་ནའི་བོད་པའི་ཆོས་ལ་དགའ་མཁན་དང་ཅིག་འདི་འདྲའི་ཅང་མ་ཡིན་པ་འདྲ་མ་འདྲ་མང་པོ་དགོས་རེད་བ། ང་ཚོ་བོད་འདི་རྩ་དོན་འདི་ལས་སླ་པོ་ཡོད་མ་རེད་བ། ཚང་མས་རྒྱབ་སྐྱོར་བྱེད་ཡ་ཅིག་རེད་བ། མི་ནག་པོ་དཀར་པོ་སེར་པོ་ག་རེ་ཡིན་ནའི་ཚང་མས་རྒྱབ་སྐྱོར་བྱེད་ཡ་རེད་མ། མི་དཀར་པོ་གཅིག་པོ་མ་རེད་བ། ད་ག་ནང་བཞིན་ནང་ཆོས་བྱེད་མཁན་གཅིག་པོ་མ་ཡིན་པ་བྱས་རེད་བ། ཅིག་དེ་དུས་ག་ནས་ངས་ཁོ་ཚོ་འདི་གལ་ཆེན་པོ་མཐོང་སོང་། ཨ་ནི་ངས་ན་བཟའ་ག་ཅིག་ཟེར་ང་འདི་གའི་ཕྱུ་པ་སྙིང་རྗེ་མོ་རེ་གྱོན་ཡོད་རེད་བ། དེ་ཚོ་ཕར་ངས་སྐྲ་དེ་ཚོ་ངས་ཕར་གློད་བཞག་རེད་བ། ཕྱུ་པ་དེ་ཚོ་ཕར་ག་ས་ཁ་བཅད། ཨ་ནི་ངས་ཅིག་ངར་པོ་རེ་ཅིག་ཕྱིན། དེ་དུས་ག་ནས་ཨ་ནི་མི་སྤོ་འདི་གའི་ལོ་གཞོན་གཞོན་དེ་ཚོ་ངུ་གི་འདུག་ངས་གཞས་བཏང་དུས་ག་ནས། ངས་འགྲེལ་བཤད་རྒྱག་ཡིན་པ། ཨ་ནི་དུང་དཀར་པོ་ཅིག་བྱས། ཨ་ནི་ངས་Free Tibet ལ་སྐད་རྒྱག་རེད་བ། ཨ་ནི་ངས་གླུ་ཅིག་བཏང་ཡིན། བཏང་དུས་ག་ནས་གླུ་བཏང་དུས་ག་ནས་ཁོང་ཚོ་Free Tibet ཅེས་བུ་མོ་རེད་པ་དེ་ཚོ་ངུ་གི་འདུག་བུ་དང་བུ་མོ་དེ་ཚོ་བས་དེ་འདྲས་ཀྱི། ད་ངས་ག་རེ་ཟེར་ན་དེ་ཚོར་བ་དེ་ག་རེ་བྱས་པ་རེད་ཟེར་ན། ད་ཁོང་ཚོས་ད་ང་ཚོ་བོད་ཀྱི་རྩ་དོན་ལ་ཚུར་འཐེན་ཐུབ་ན་བསམ་དེ་འདྲས་ཞིག་མི་འདུག་ད་ག་ནང་བཞིན་སྤོ་རོག་དཀར་པོ་དེ་འདི་རེད། ད་སྤོ་རོག་དཀར་པོ་དེ་ལ་ང་སྤོབས་པ་ག་རེ་ཡོད་ཟེར་ན། ང་ཚོ་སྤོ་རོག་དཀར་པོ་དེ་ད་བོད་ལ་ཁྱོན་ནས་ཉན་འཁོར་ཆོག་གི་མི་འདུག་བ། ཁྱོན་ནས་ཁོ་རང་ཉན་ཆོག་གི་མ་རེད་ཟེར། སྤོ་རོག་དཀར་པོ་དང་ངའི་གཞས་དེ་ཚང་མ་འོང་གང་ཟེར་བས་རྒྱ་མི་གིས་བས་བཀག་བཞག་འདུག་བ། དེ་ཡིན་དུས་ག་ནས་དེ་རྒྱུ་མཚན་ཞིག་ཡོད་ཀྱི་རེད་བ་ལ། ཕན་རྒྱ་མི་ཁོང་ཚོ་ལ་གཏིང་གི་ད་སྙིང་ལ་ཟུག་གི་ཡོད་ཀྱི་རེད་བ་ལ། སྤོ་རོག་དཀར་པོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་བོད་ནང་སྤོ་རོག་དཀར་པོའི་གཞས་ཚང་མ་འདིར་ད་བོད་ནས་རེད། བོད་ཀྱི་ད་ལྟ་ཅིག་དངོས་གནས་ཅིག་ལ་རྒྱའི་གི་སྐོར་ལ། ཅིག་རང་བཙན་ཟེར་ནའི་རེད། རང་དབང་དེ་འདྲའི་སྐོར་ལ་རེད་བ། དཔེར་ན་ཚིག་ཏུ་གཟིགས་དང་། འདི་སྒྲོལ་མ་སྐྱབས་ཀྱི་དེ་འདྲ་ཡོད་རེད། ད་དེ་འདྲ་མང་པོ་ཡོད་རེད་བ། དེ་ཚང་མ་དཔེ་དེ་གི་དགེ་བཤེས་སོ་སོའི་གི་ད་ལ་རྒྱའི་སྐོར་ལ་རྐྱང་རེད་བ་ལ། དེ་དུས་ག་ནས་ངས་འདི་སྐུ་མདུན་ཉིས་སྟོང་ག་ཚོད་རེད། ལོ་ད་གང་ལྟར་དྲུག་བདུན་ཙམ་སྔོན་ལ་རེད། སྐུ་མདུན་ཕ་གི་ནོར་ཝེ་ལ་ཡ་ཞི་བའི་གཟེངས་རྟགས་དེ་རག་གནང་ནས་ལོ་25་དེ་ལ་སྐུ་མདུན་གདན་འདྲེན་ཞུས་དུས་ག་ནས་དེ་དུས་ང་ཕ་གིར་ཡོད་པ། སྐུ་མདུན་གཞས་བཏང་ག་ཤོག་སྐུ་མདུན་ལ་ཡ་གཞས་ཅིག་ཕུལ་རོགས་གྱིས་ཟེར། དེ་དུས་ག་ནས་ནི་ང་སེམས་གཏིང་ན་སྔོན་མ་ནས་བསམ་སྡོད། ད་དེ་རིང་སྐུ་མདུན་ལ་ཞུས་ན་བསམ་སོང་། ཨ་ནི་ངས་དཔེ་མཐའ་གཅིག་ཏུ་ཡར་ཞུས་བཞག་ཡིན། ད་བོད་ནང་ལ་གཞས་དཔེ་ཞེ་པོ་སྙན་པོ་སྙན་པོ་ཙམ་མ་ཡིན་པ་འདི་འདྲས་ཀྱི་ད་ག་ཞུ་གི་རེད། ཚིག་དེ་ཚོ་དཔེ་གཏིང་ཟབ་པོ། ད་དེ་འཛམ་བུ་གླིང་གིས་ཉན་གྱི་ཡོད་མ་རེད། ང་རང་ཚོ་བོད་པའི་ཕར་ཚུར་ཉན་གྱི་བསྡད་མ་གཏོགས། ང་ཚོའི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་འཛམ་བུ་གླིང་ནང་ང་ཚོ་གི་ཨིམ་པེག་སྤྲད་དེ་རེད་བ། བོད་ལ་རོགས་དགོས། དེ་ཡི་དུས་ག་ནས་ཨ་ནི་ངས་ཀྱི་དེ་ཕར་ཚུར་སྐུ་མདུན་ལ་འདི་ཞུས་ནས་ཚུར་སྐུ་མདུན་རང་གི་བྱིན་རླབས་ནང་བདུན་ཕྲག་གསུམ་ནང་ལ་ངས་ཀྱི་ད་སུད་སི་ནང་ལ་རོལ་དབྱངས་པ་ད་ཊོབ་ངས་ཀྱི་བཞི་ངས་ཀྱི་བཞི་ཙམ་མ་རེད། ང་ལ་དཔེར་ན་གི་ཊར་བཏང་མཁན་ཐོས་པ་ཅིག་ཡོད་རེད། རྔ་རྡུང་མཁན་ཐོས་པ་ཡོད་རེད། པི་ཨ་ནོ་བཏང་མཁན་ཐོས་པ་རེ་རེ་ཡོད་རེད། ད་ཡང་འདི་མ་འདང་ན། ཁོ་ཚོ་འདི་སྐབས་དེར་མ་འདང་ཟེར་ནས་ཡང་ཁོ་ཚོ་གཞན་པ་ཁོ་ཚོ་བྲེལ་བ་ཚ་པོ་ཞིག་རེད་བ། དེ་དུས་ནས་ཁོ་ཚོ་ཚང་མ་ལོ་དཔེ་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། ག་རེ་བྱས་ནས་དགའ་པོ་བྱེད་ཀྱི་རེད་ཟེར་ན་ང་བློ་ལྡན་རྣམ་གླིང་ཡིན་མ་རེད་ད། ངས་བྱས་པ་དེ་ཚོ་དཔེ་འདི་རེད་ཤག་ཁྱེད་རང་གིས་བྱས་པ་དེ་ཚང་མ་སོ་སོའི་གི་མི་རིགས་དང་སོ་སོའི་གི་ལ་རྒྱ་སོ་སོའི་གི་བོད་ཀྱི་རང་དབང་དོན་དག་བྱེད་ཀྱི་འདུག་དེ་དཔེ་ང་ཚོ་ལ་ད་ལྟ་བར་དུ་མྱོང་མ་མྱོང་བ་ཅིག་ད་མ་མྱོང་བ་འབྱོར་བ་དེ་འདྲས་ཀྱི་ད་ང་ཚོ་ལ་ཅིག་ཚོར་བ་གསར་པ་ཅིག་སྐྱེ་གི་འདུག་དེ་འདྲས་ཅིག་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ལགས་སོ། ད་དེ་ནས་ད་ལྟ་བློ་ལྡན་རྣམ་གླིང་ལགས་ད་ཁྱེད་རང་སྒྱུ་རྩལ་པ་ཅིག་ཡིན་པ་དེའི་ཐོག་ལ་ཡ་ད་ད་ལྟ་ཅིག་བོད་དོན་ལས་འགུལ་པ་ཅིག་འདུག་ཅིག་ཆགས་བསྡད་ཀྱི་འདུག་ད་ཉེ་བའི་ཆར་ལ་རེད། ལོ་འགའ་ཤས་ཤིག་སྔོན་ལ་ཡ་ད་ལྟ་ཅིག་ང་ཚོ་ད་རང་ལུས་མེར་སྲེག་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་སུད་སི་གི་རྒྱལ་ས་གཅིག་ནས་གཅིག་ལ་ཡ་ད་ལྟ་ཅིག་གི་ད་ང་ཚོ་ད་འདི་ག་རེ་ཟེར་གི་རེད། ཨིན་ཇི་ནང་ཡིན་ན་ལའང་པུར་སྒམ་ཟེར་གི་རེད་བ། པུར་སྒམ་འདི་འདྲའི་དྲུད་བྱས་ད་ལྟ་བོད་དོན་དང་འབྲེལ་བའི་ལས་འགུལ་ཞིག་སྤེལ་གནང་སོང་། ད་འདིའི་ཐོག་ལ་ཡ་རྗེས་ལ་ཡ་གློག་བརྙན་ཅིག་འདུག་ཅེས་ཐོན་གནང་རེད། ད་ངས་ད་ལྟ་དྲི་བ་ཞུ་ཡ་འདི་ཁྱེད་རང་གིས་འདི་འདྲའི་ལས་འགུལ་ཅིག་སྤེལ་དགོས་ཡ་གི་དམིགས་བསལ་གྱི་ད་ཅིག་རང་ལུས་མེར་སྲེག་དང་འབྲེལ་བའི་གི་ལས་འགུལ་འདི་འདྲ་ཅིག་སྤེལ་དགོས་ཡ་འདི་ཁྱེད་རང་གིས་འདི་སྐབས་སུ་རྒྱུ་མཚན་འདྲ་བོ་ག་རེ་གཟིགས་ཡོད་ན། གནད་འགག་ག་རེ་མཐོང་ཡོད་ན་ཁྱེད་རང་གིས། དང་པོ་དེ་གནད་འགག་དང་རྒྱུ་མཚན་ཁེ་པོ་ཞིག་ཡོད་མ་རེད། ང་བོད་པ་ཅིག་རེད་བ། བོད་པ་ཅིག་ཡིན་དུས་ག་ནས་བོད་ནང་ལ་དཔེ་ད་སྐུ་ལུས་མེར་སྲེག་35་བཏང་དུས་ག་ནས་ད་མི་ཚང་མ་ལོ་ང་ཚོ་བོད་པ་ཚང་མ་ལོ་སེམས་ཁྲལ་ཡོང་གི་ཡོད་རེད་བ། རེད། སེམས་ཁྲལ་ཡོང་གི་ཡོད་རེད། ལས་འགུལ་སྤེལ་སྟངས་ཀྱི་རྣམ་པ་འདི་ཡང་ཅིག་མ་འདྲ་བ་འདྲ་བོ། རེད་རེད། འདི་རེད། ད་འདི་སྒྱུ་རྩལ་གྱི་འདི་རྣམ་པ་འདྲ་བོ་ཆགས་འགྲོ་གི་འདུག་བ། ཡིན་ནའི་ད་ཁྱེད་ཀྱི་དྲི་བ་བསྐུར་བ་ད་ག་རང་རེད། ད་ག་འདྲ་རེད་ཟེར་ན། ད་ང་ཚོ་ཚང་མ་ལ་འགན་བཅོལ་དུས་ག་ནས་ད་དེ་མི་35་མེ་སྲེག་བཏང་དུས་ག་ནས་དཀོན་མཆོག་གསུམ་ད་དེ་ག་རེ་བྱེད་དགོས་ན་བསམ་གྱི་འདུག་བ་ལ། དེ་ཡིན་དུས་ཀ་ནས་ཨ་ནི་ངས་ཀྱི་ད་དེ་དུས་ཀ་ནས་སེམས་སྐྱོ་ད་མི་ཚང་མ་གཞོན་ནུའི་དུས་ཆེན་ཅིག་ཚོགས་འདུ་ཅིག་རེད། མི་ཚང་མ་ངུ་གི་འདུག་བ། འདི་འདྲ་ཅིག་ག་ལ་ད་ངས་ང་ཚོ་ངུ་རྐྱང་རྐྱང་དེ་ནི་ཆོ་ག་ཡོད་མ་རེད། ཅིག་བྱེད་དགོས་རེད་ལབ་ལབ་གཉིས་ཀྱི་དེ་ཆོ་ག་ཡོད་མ་རེད་བ། ད་ལག་ལེན་ཞིག་མ་བསྟར་མ་གཏོགས་ཨ་ནི་ངས་སྒྱུ་རྩལ་པ་ཞིག་ཐོག་ནས་ད་ང་སྒྱུ་རྩལ་པ་དེ་ལ་ཡ་ང་ལ་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ད་དེ་ངས་ག་རེ་ཧ་གོ་རེད་ཟེར་ན། དེ་འདྲས་དེ་འདྲས་ཅིག་བསྟན་པ་ཡིན་ན། དེ་འདྲས་དེ་འདྲས་ཅིག་བྱས་པ་ཡིན་ན། ང་ཚོ་གལ་ཆེ་ཤོས་དེ་འདི་རེད་བ། དམངས་ཀྱི་སེམས་འགུལ་ཐེབས་རེད་བ། དམངས་ཀྱི་སེམས་འགུལ་ཐེབས་དུས་ག་ནས་ག་འདྲས་ཐེབས་པ་བྱེད་དགོས་རེད་ཟེར་ན། ཨ་ནི་དམངས་ཀྱི་དགོས་ཡག་ཁོ་ཚོ་གི་མཐོང་བ་དེ་རེད་བ། དམངས་ཀྱི་མ་མཐོང་བ་དེ་ལ་ཨུ་ཚུགས་རྒྱག་ནས་འདི་འདི་འདྲས་རེད་ཅིག་རེད་ད་ཟེར་ན་ཁོ་ཚོ་ལ་ཡ་ག་ཞོ་བཙན་དབང་སུ་འགྲོ་ས་ནི་ཡོད་མ་རེད་བ། ཡིན་ནའི་ཁོ་ཚོས་གི་ག་འདྲས་པར་སིབ་བྱེད་ཀྱི་འདུག་རེད་བ། དཀའ་ངལ་དེ་ག་འདྲས་ཟིན་ཁོ་རང་ཚོ་རང་གི་དཀའ་ངལ་དེ་ག་འདྲས་དེ་ནང་མཐོང་གི་འདུག་ཟེར་ཆོག་ནི། དཔེར་ན་རོ་སྒམ། རོ་སྒམ་ཟེར་ཡ་དེ་ང་ཚོ་བོད་པའི་ལུགས་སྲོལ་ལ་རོ་སྒམ་ཡོད་མ་རེད་བ། མེ་སྲེག་བཏང་ནའི་རེད། ཆུ་ལ་གཡུག་གི་རེད་བ། ཡིན་ནའི་འདི་ཁོ་རང་ཚོ་གི་ད་ཅིག་ཨིན་ཇི་སྐད་དམ་སོང་པ་ལ་ཁ་ཊིབ་ཟེར་བ་རེད། ད་ཅིག་ཕ་གི་ནང་མིག་ནང་ལ་དཔེ་རོ་ཟེར་དུས་ག་ནས་ཞེད་སྣང་ལངས་ཡ་ལ་སོགས་པ། རོ་ཟེར་དུས་ད་དཔེ་མི་ཚེ་ད་བཙུན་མ་སོང་དུས་རྫོགས་འགྲོ་གི་ཡོད་པ་རེད་བ། ད་བྱས་ཙང་ང་ཚོ་བོད་ནང་ལ་སྐུ་ལུས་མེ་སྲེག་བཏང་བ་དེ་ཚོ་གྲོངས་ཀྱི་ཡོད་རེད་བ། ད་ཁོང་ཚོ་གྲོངས་ནས་འདི་ད་རོ་དེ་འདི་ནང་བླུགས་པ་འདྲ་པོ་ཅིག་སྐུ་གཟུགས་ཀྱི་སྐུ་གཟུགས་དེ་འདི་ནང་བླུགས་པ་འདྲ་པོ་ཅིག་ནས་རེད། ད་ག་ནང་བཞིན་རིག་གཞུང་དཔེ་ད་ནི་དཔེ་ད་རྒྱ་མི་གི་བཙན་དབང་འོག་ནས་དེ་ང་ཚོ་བོད་ཀྱི་རིག་གཞུང་འདི་ད་ག་ལེ་ག་ལེ་ག་ལེ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་སྐད་ཡི་ཐོག་ལ་ནི་མང་པོ་ཅིག་ལ་ད་འདི་ང་ཚོ་རྩ་བའི་ཐོག་ང་ཚོ་ཚང་མས་ཧུར་ཐག་པ་ཐག་གནང་གི་ཡོད་རེད་དེ། ཉེན་ཁ་ད་དུང་བསྡད་ཡོད་རེད་བ། ད་འདི་འདྲའི་གི་ཉེན་ཁ་བསྡད་ཡོད་པ་དེ་ལ་འཛམ་བུ་གླིང་གི་རྒྱབ་སྐྱོར་མ་བྱས་པ་ད་དུང་ཡིན་ནའི་རྒྱ་མིའི་གི་ནུས་ཤུགས་འོག་ལ་ད་དུང་དཔེ་ད་སླ་པོ་བྱས་བྱས་དཔེ་ན་གཞས་ཅིག་བསྡད་པ་ཡིན་ན་འགྲིག་གི་མི་འདུག་བསམ་སོང་། ཨ་ནི་ངས་གི་ད་ཁོང་ཚོ་ལ་འདི་རེད། ཨིན་ཇི་སྐད་དུ་མ་སོང་པུར་བོག་པུར་བོག་ཟེར་དུས་ག་ནས་ད་བརྙས་རེ་བཀོད་བྱས། བརྙས་ག་རེ་རེད་ཟེར་ན་ད་ཁྱེད་ལ་དགོས་ན་ཡ་ཟེར་མཁན་རེད། ད་ངས་ཚགས་པར་རྒྱག་མཁན་ཚང་མ་ལ་ཁ་པར་བཏང་རེད་ད། ཊི་ཝི་རྒྱག་ང་ཡང་དུས་དུས་གཞས་ང་གཞས་བཏང་མཁན་ཡོད་དུས་ག་ནས་ཚགས་པར་རྒྱག་མཁན་དང་ཊི་ཝི་དང་རེ་ཌི་ཡོ་ཚང་མས་ང་ངོ་ཤེས་ཀྱི་རེད་བ། སུད་སི་ལན་ད་ལུང་པ་བརླག་ཆུང་ཆུང་དེ་ནང་ལ། ད་ངས་འདི་བེད་སྤྱོད་བཏང་བྱས་ནི་ངས་ཀྱི་ཅིག་བྱེད་དགོས་བསམ་པ་རེད། ཨ་ནི་དེ་ཁྱོན་ནས་ཡག་བྱེད་ཀྱི་མི་འདུག་གལ་སྲིད་རྒྱ་མི་གི་ད་དཔལ་འབྱོར་གྱི་ནུས་པ་དེ་ཤུགས་ཆེ་དྲགས་ནས་ཅིག་ཡོད་ར། བཙན་དབང་གི་ནུས་པ་དེ་ཆེ་དྲགས་ནས་ཁོང་ཚོ་ཚང་མ་ཞེད་འགྲོ་གི་འདུག་བ། ཚགས་པར་རྒྱག་མཁན་ནས་ཞེད་འདུག་ཨ་ནི་དེ་འདྲ་བྱས་ན་ངས་ཁྱེད་རང་ཚོས་བྱེད་ཀྱི་མེད་ན་ཨ་ནི་ངས་ཀྱི་བྱེད་དགོས། ཨ་ནི་ངས་ཀྱི་ད་དེ་འདྲའི་རོ་སྒམ་དེ་བྲལ་རེད། རོ་སྒམ་དེ་བཟོ་དགོས་རྒྱུ་མཚན་གང་ཟེར་ད་ཁོང་ཚོ་རོ་སྒམ་བཟོ་དུས་ག་ནས་མ་འདྲ་ཞིག་ཡོད་རེད་བ། ད་ཞེད་སྣང་སྐྱེ་ཡག་དེ་སྐྱུག་བྲོ་བོ་ཅིག་རེད་བ། ཨིན་ཇི་སྐད་ནང་བཟོ་དུས་ག་ནས་མ་ཁ་བ་ཅིག་ཡོད་རེད་བ། ཅིག་ཞེད་སྣང་ཚ་པོ་ཅིག་ད་ཅིག་མཐོང་འདོད་མེད་པ་ཅིག་གི་དེ་འདྲས་ཅིག་ད་ངས་ཁོང་ཚོའི་མིག་མདུན་ནས་སུད་སི་གི་ཡུལ་ལྗོངས་སྐྱིད་པོ་དེ་འདྲས་ནང་ལ་ཨ་ནི་ངས་རོ་སྒམ་བྲལ་ནས་འགྲོ་ཡག་གི་འཆར་གཞི་ཡོད་རེད་བ། ཨ་འདི་དུས་མི་ཚང་མ་འདུག་ཨ་ནི་དོ་སྣང་ལེན་ཡག་ཆེད་དུ་ཨ་ནི་ངས་ཀྱི་དེ་འདྲ་རོ་སྒམ་དེ་བྲལ་ནས་གཞུག་གུ་རོ་སྒམ་ད་ངའི་གྲོགས་པོ་དཔེར་ན་འདི་དེ་ཧྥ་རན་སི་སི་ཊ་རའི་ཀ་ལ་ཟེར་དུས་ག་ནས་ད་ངའི་གྲོགས་པོ་དཔེ་ཡག་པོ་ད་སུད་སི་ནང་ལ་སྐད་གྲགས་ཆེ་ཤོས་ཁོ་རེད། མིའུ་ཟི་ཤན་གཞས་ཡང་གོཌ་ཟེར་གྱི་ཡོད་རེད། ཁོ་རང་གིས་ང་ལ་ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་གང་ཟེར་མི་ཅིག་དེ་འདྲའི་སྐད་གྲགས་ཆེན་པོ་མི་བཟང་པོ་དེ་འདྲ་ཞིག་དགོས་འདུག་བ། སོ་སོ་གཅིག་པོ་མ་ཡིན་པ་རེད་བ། ཨ་ནི་གཞན་གྱི་མཉམ་དུ་བསྟུན་ནས་ཨ་ནི་ཁོ་རང་ང་རོགས་པ་བྱས་ནས་ཨ་ནི་ངས་རོ་སྒམ་དེ་བྲལ་ནས་བས་ཨ་ནི་ལོ་ཉི་མ་བདུན་ཕྲག་ཟླ་བ་གཉིས་ཀི་ལོ་མི་ཊར་360ཅིག་ད་འདུག་སེ་བྲལ་ཕྱིན་རེད་ད། བྲལ་འགྲོ་དུས་ག་ནས་ཨ་ནི་མི་ལ་ག་རེ་བྱས་ནས་བྲལ་འགྲོ་གི་ཡོད་ཟེར་དུས་ག་ནས་ཨ་ནི་ངས་བོད་སྐོར་ལ་བཤད་ཀྱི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 ་ད་འདི་དཔེར་ན་སེམས་སྐྱོ་བའི་སྒང་ལ་ད་གནས་ཚུལ་ད་ཅིག་སྡུག་པོ་ཡོད་རེད་དེ། ཡིན་ནའི་ང་རང་རང་ལ་ཡང་དཔེར་ན་ཅིག་འདི་བརྒྱུད་ནས་ཡང་དཔེ་ང་རང་རང་ལ་དཔེ་ཁེ་བཟང་མང་པོ་རག་སོང་། ཁེ་བཟང་ག་རེ་ཟེར་ན་ད་ཅིག་མཐོང་རྒྱ་ཟེར་དགོས་རེད། ད་དཔེ་ཌི་མེན་ཤན་ཡོད་རེད་བ། མཐོང་ཚུལ་གྱི་ད་དཔེ་ཞེ་པོ་ཅིག་མཐོང་རྒྱ་ཆེ་རུ་ཕྱིན་སོང་། ད་ག་ནང་བཞིན་དཔེ་གོམ་པ་བརྒྱབ་ནས་འགྲོ་དུས་ག་ནས་ཨ་ནི་དཔེ་སོ་སོ་དཔེ་ད་དེ་ནས་A ནས་B་ཀ་ནས་ཁ་བར་དུ་བྱས་ནས་བྱ་བ་ཡིན་ནའི་རེད། ག་བ་ཡིན་ནའི་འགྲོ་ཡ་བསམ་བློ་ཙམ་མ་ཡིན་པ་དཔེ་འགྲོ་བཞིན་དུས་ག་ནས་སོ་སོ་ད་ལྟ་རང་ཡོད་རེད། To live in the moment ཟེར་གྱི་མི་འདུག་ད་ལྟའི་དུས་སྐབས་དེ་ལ་ཨ་ནི་དཔེ་སོ་སོ་འགྲོ་བཞིན་པའི་སྐབས་དེ་ལ་སོ་སོ་སེམས་ཡིན་ནའི་ལུས་ངག་ཡིད་གསུམ་ད་ག་ང་ལ་ཕྱིན་ནས་འགྲོ་དུས་ག་ནས་ཨ་ནི་དཔེ་མ་འདྲ་ཞིག་འདུག་ད། ད་ང་ཚོ་མང་ཆེ་ག་རེ་ཟེར་འཁོར་བ་འདི་ནང་ལ་ག་རེ་ཚུད་འདུག་ཟེར་ན། འདི་རག་ན་ག་རེ་བྱས་ཡོང་། འདི་བྱས་ན་ག་རེ་བྱས་ཡོང་། འདི་རག་འདི་བྱས་ན་ག་རེ་རག་ཡོང་བསམ། འདི་འདྲའི་གི་ང་ཚོ་སེམས་ནང་ལ་ཅིག་འདི་འདྲའི་རྐྱང་འཁོར་འདུག་དུས་ག་ནས་ནི་མཐོང་རྒྱ་འདི་ཆུང་འགྲོ་དུས་ག་ནས་ནི་ང་ཚོ་དཀའ་ངལ་གཅིག་འདི་འཕྲད་ཀྱི་ཡོད་རེད་བསམ་གི་འདུག་བློ་ལྡན་རྣམ་གླིང་ལགས། ད་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ད་དེང་སང་ད་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་སྒྱུ་རྩལ་པ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་ངས་ད་ལྟ་སྐབས་སུ་བབ་པ་སྒྱུ་རྩལ་པ་ཟེར་དུས་ད་གཞས་པ་གཞས་མ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་གཞས་གསར་པ་དེ་འདྲ་མང་པོ་ཐོན་ཡོང་གི་ཡོད་རེད། གཞས་བཏང་མཁན་གྱི་མང་པོ་ཅིག་འདུག་ཞེས་ཐོན་ཡོང་གི་ཡོད་རེད། ད་བློ་ལྡན་རྣམ་གླིང་ལགས་ཆ་མཚོན་པ་རེད། ད་ལོ་40ཙམ་ཅིག་ད་སྒྱུ་རྩལ་པ་རང་ཅིག་གི་འདུག་ཞེས་ཐོག་ལ་ད་དོ་སྣང་གནང་བསྡད་མཁན་ཅིག་ཡིན་དུས། ད་ཁྱེད་རང་གིས་འདུག་སེ་བལྟས་པ་རེད་ཅེ་ན། དེང་སང་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གི་སྒྱུ་རྩལ་གྱི་གནས་སྟངས་བརྗོད་ར། དེ་ལ་ཁྱེད་རང་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ཧང་སང་རེད། ད་འདིའི་ཐོག་ལ་ཁྱེད་རང་ངོས་ནས་ཡང་དོ་སྣང་བྱེད་དགོས་ཡ་དང་ང་རང་ཚོ་རིག་པ་སྒྲིམ་དགོས་ཡ་དེ་འདྲ་ཡང་དེ་འདྲ་ཁྱེད་རང་གིས་ ད་ལྟ་རིག་པ་སྒྲིམ་དགོས་ཟེར་ཡ་བརྗོད་ར་བ། འདིའི་སྐོར་ལ་ངས་ཞུ་ན་རེད་བ། ད་སྤྱི་བཏང་གི་བལྟས་པ་ཡིན་ན་ཧང་སང་རེད། དཔེར་ན་ང་སྔོན་མ་ལོ་གཞོན་གཞོན་སྐབས་ལ་རེད་བ། བོད་གཞས་འདི་འདྲ་ཞེ་དྲག་ཡོད་མ་རེད་ད། ད་ང་ཚོ་དམངས་ཁྲོད་ཀྱི་ད་ནམ་རྒྱུན་ཟློས་གར་འཁྲབ་ཡ་ཅིག་ཡོད་རེད་བ། འདི་ཚོ་སློབ་གྲྭའི་ནང་ལ་ཡོད་རེད་བ། ཡིན་ནའི་དེང་དུས་ཀྱི་མོ་ཌརན་གཞས་འདི་སྐོར་ལ་གསུང་དགོས་ཀྱི་རེད། ཕལ་ཆེར་དེ་དུས་ཀ་ནས་འདི་འདྲ་ཡོད་མ་རེད། མང་ཆེ་ང་ཚོ་ག་རེ་ཉན་གྱི་འདུག་རྒྱ་གར་བོ་ལི་ཝུཌ་གཞས་དང་ཨ་ནི་བི་ཇིས་དང་བི་ཊལ་སི་ལབ་ཡ་དེ་འདྲ་ཡོད་བ། དབྱིན་ཇི་གི་ད་ལྟ་དེ་སྐབས་དེ་དེ་འདྲས་ཀྱི་མི་ཞིག་ཉན་མ་བོད་པའི་གཞས་མོ་ཌརན་མི་འདུག་བ། དེ་དུས་ཀ་ནས་རེས་གཉིས། འདི་དུས་ཐུབ་བསྟན་ལགས་ད་ལྟ་ཟློས་གར་གྱི་མཛེས་པའི་རི་འཛིན་མོ་ཞིག་བཏང་བ་ཞིག་འདི་ང་དྲན་གྱི་འདུག་རེད་བ། འདི་ནས་བོད་ནས་བྱམས་པ་ཚེ་རིང་། འོ་ད་འདི་ངས་ཁྱེད་རང་ཞུ་བསམ་སོང་། ངས་བྱམས་པ་ཚེ་རིང་ཡོད་རེད་བ། བྱམས་པ་ཚེ་རིང་ཟེར་ན་ཁྱེད་རང་མཁྱེན་གྱི་མ་རེད། མཁྱེན་གྱི་ཡོད་པས། འོ་ད་མཁྱེན་གྱི་མ་རེད། བྱས་ཙང་འདི་རེད་བ། ང་ཚོ་འདི་ Elvis is the ཁ་ས་ King of Pop ཟེར་གྱི་འདུག་བ། ད་ངས་འདི་ངས་བོད་པ་ཚང་མ་ལ་ཞུ་གི་ཡོད། ད་འདི་གསན་མཁན་ཚང་མ་ལ། ང་ཚོ་བོད་ཀྱི་མོ་ཌརན་གཞས་ད་དཔེ་དངོས་གནས་དྲང་གནས་ད་ཚད་བཞག་ས་ཅིག་ཡོད་རེད་བ། ད་དཔེ་དེང་དུས་ཀྱི་དཔེར་ན་འདི་ནས་ང་ཚོ་མོ་ཌརན་ཆགས་པ་རེད་ཟེར་ཅིག་ཡོད་རེད་བ། འདི་བྱམས་པ་ཚེ་རིང་ཟེར་མཁན་ཅིག་ནས་ཆགས་རེད། བྱམས་པ་ཚེ་རིང་བོད་ནས་རེད། ཁོ་རང་རྒྱ་ནག་ལ་ཕྱིན་དེ་འདྲ་སློབ་སྦྱོང་བྱས། ཡིན་ནའི་ཁོ་རང་གི་ད་ལྟ་གཞས་བཏང་པ་དེ་འདྲ་ཡོད་རེད། བྱམས་པ་ཚེ་རིང་གི་ད་ལྟ་དཔེ་ད་ཀེ་སེ་ཊི་དེ་དུས་ཀ་ནས་ཀེ་སེ་ཊི་རེད་བ། དཔེར་ན་ཀྲེབ་ཐག་འཁོར་ལོ་ཟེར་གྱི་རེད་བ། དེ་དུས་ཀ་ནས་དཔེ་སྙན་པོ་ཡོད་རེད། ང་བྱམས་པ་ཚེ་རིང་གི་གཞས་དང་པོ་གོ་དུས་ཀ་ནས་པི་ཨ་ནོ་སྒང་ལ་བཏང་ཡོད་རེད། དང་པོ་དེ་སིན་ཐེ་སའི་ཛར་མ་རེད། དང་པོ་དེ་པི་ཨ་ནོ་རེད་པོ་ཅིག་གི་ད་དེ་འདྲས་ཅིག་ཡིན་ནའི་དཔེ་གྲགས་ཀྱི་གཞུག་གུ་གཉིས་པ་གསུམ་པ་ཁོང་ཚོ་གི་ཐོན་སོང་དུས་ཀ་ནས་འདི་ཏིས་མ་སྙན་པ་རེད་འདུག་ཡིན་ནའི་དང་པོ་བཏང་བ་དེ་ཞེ་པོ་སྙན་པོ་ཡོད་རེད་ད། ད་ག་ནས་འདི་གཞུག་གུ་ཟླ་སྒྲོན་ལགས་རེད་བ། ང་ཚོ་ཟླ་སྒྲོན་ལགས་བྱས། དེ་ནས་ཨ་ནི་དེང་དུས་ཀྱི་གཞས་དེ་བཏང་དུས་ཀ་ནས་ཁོང་ཚོ་གི་གཞས་དེ་ཚོ་གོ་དུས་ཀ་ནས་ད་འདི་ཟླ་སྒྲོན་ལགས་སྔོན་ལ་ང་བྱམས་པ་ཚེ་རིང་རེད། བྱས་ཙང་ང་ཚོའི་སྐྱབས་བཅོལ་ནང་ལ་ཡ་དེ་འདྲའི་མོ་ཌརན་གཞས་མ་ཐོན་གོང་ལ་བྱམས་པ་ཚེ་རིང་རེད་དང་ཤོས། འདི་ནས་འདི་གཞུག་གུ་དེ་དེ་འདྲ་འདི་ཡོད་པ། ང་ཚོ་གི་རང་བཙན་གཞོན་ནུ། རང་བཙན་གཞོན་ནུ་ཧང་སང་ཡོད་རེད། ད་ག་ནང་བཞིན་རང་བཙན་གཞོན་ནུའི་གཞས་དེ་ཚོ་མང་པོ་གཞས་གཅིག་གཉིས་ང་ཚོ་སྤོ་རོ་དཀར་པོ་བཏང་གི་ཡོད། བྱས་ཙང་འདི་འདྲས་ཀྱི་ད་དེ་དུས་ཀྱི་རེ་ཟུང་ཞིག་མ་གཏོགས་ཡོད་མ་རེད་བ། ད་དེ་མང་ཆེ་ད་ད་ལྟ་ང་ཚོ་བསམ་བློ་བཏང་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་དཔེ་ད་ཕལ་ཆེར་བུ་དང་བུ་མོ་ཡོད་པ་ཚང་མ་ལོ་གཞས་བཏང་མཁན་འདྲ་པོ་ཆགས་འགྲོ་གི་འདུག་བ། Which is great རེད་བ། ད་ཡིན་ནའི་ང་ཚོ་གཟབ་གཟབ་ཅིག་གནང་དགོས་འདུག་ཟེར་གྱི་ཡོད་རེད། ངས་གཟབ་གཟབ་ཅིག་ག་རེ་གནང་དགོས་འདུག་ཟེར་ན། བར་སྐབས་ཅིག་ལ་ང་ཚོ་དཔེར་ན་ད་ཅིག་འགོ་བཙུགས་ནས་གཞས་འགོ་བཙུགས་པའི་སྐབས་ལ་དེ་འདྲའི་ཆ་རྐྱེན་དང་དེ་འདྲ་མི་འདུག་ག་ནས་ང་ཚོ་འགོ་བཙུགས་རེད་བ། དེ་ཡག་པོ་རེད་བ། ད་ཡིན་ནའི་ད་ལོ་མང་ཞིག་ཕྱིན་པ་རེད་བ། ལོ་མང་ཕྱིན་དུས་ག་ནས་ངས་ག་དུས་ཡིན་ནའི་ང་ཚོ་བོད་པའི་གཞས་པ་ཚོ་ལ་ཞུ་གི་ཡོད། མོ་ཌརན་པོབ་བཏང་མཁན་དེ་ཚོ་ཡིན་གཅིག་མིན་གཅིག་བོད་ཀྱི་རིག་གཞུང་གནའ་བོའི་གི་ད་ལྟ་དམངས་ཁྲོད་ཀྱི་གཞས་རེད་བ། ཡིན་གཅིག་མིན་གཅིག་སྦྱངས་ན། ཡིན་གཅིག་མིན་གཅིག་སྡིངས་ཆའི་སྒང་ལ་འགྲོ་དགོས་ད་མ་རེད། ད་ཡིན་ནའི་བཏང་སྟངས་ཡོད་རེད། ང་རང་ཚོ་བོད་པ་ཚོ་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་རང་བཞིན་གྱི་ང་རང་ཚོ་རིག་གཞུང་ལོ་བརྒྱ་ཕྲག་མང་པོའི་སྔོན་ནས་ང་ཚོ་ལ་སྲོག་ཅིག་ཡོད་རེད། གཞས་ཀྱི་སོལ། ཨིན་ཇི་ནང་ལ་འདི་སོལ་ཟེར་གྱི་འདུག་སོལ། གཞས་ཀྱི་ད་ལྟ་སྲོག་རྩ་ཅིག་ཡོད་རེད། ད་འདི་ང་ཚོ་མགྲིན་ཁུག་རྒྱག་སྟངས་ལོགས་ཀ་ཞིག་ཡོད་རེད། འདི་ཡིན་གཅིག་མིན་གཅིག་གནང་དགོས་འདུག་ད་ང་ཚོ་མང་པོ་ཅིག་གིས་ག་རེ་གནང་དགོས་འདུག་ཟེར་ན། ད་ལྟ་ཅིག་ཐའེ་ཝན་གྱི་གཞས་འདྲ་པོ་དེ་འདྲ། སའུ་ཐི་ཀོ་རི་ཡ་གི་གཞས་འདྲ་པོ་དེ་འདྲ། ད་ནེ་པཱལ་གྱི་གཞས་སོགས་དེ་ཚོ་མང་པོ་ཅིག་གི་དབྱངས་དེ་ཚོ་ཚུར་ལེན། འདི་ནང་ལ་ང་ཚོ་བོད་པའི་ཚིག་བླུག་གི་འདུག་བ། འདི་བོད་གཞས་མ་རེད་ད། འདི་མོ་ཌརན་བོད་གཞས་མ་རེད་ད། འདི་ལུང་པ་གཞན་པ་གི་གཞས་ཆགས་ཀྱི་ཡོད་རེད། མོ་ཌརན་Tibetan song འདི་སོ་སོའི་གི་མི་ནི་རིག་པའི་གི་རེད་བ། དབྱངས་དེ་འཛོམས་ནས་ based on ཅིག་ང་ཚོ་བོད་པའི་གི་གཞས་འདི་བྱས་ནས། ཨ་ནི་གཞི་ནས་ང་ཚོ་གི་ཨ་ནི་བོད་པའི་གི་དེང་དུས་ཀྱི་གཞས་ལབ་ན་འགྲིག་གི་ཡོད་རེད། རེད་བ། ད་འདི་ནང་ལ་བོད་པའི་གི་སྒྲ་སྙན་སྤྲད་པ་ཡིན་ནའི་རེད། མ་སྤྲད་ནའི་རེད། ཕྱི་ལོགས་ཡིན་ནའི་ད་ལྟ་ང་ཚོ་ནོར་འཁྲུལ་ཆེ་ཤོས་དེ་ག་རེ་བྱུང་ཟེར་ན་ཁག་ཡོད་མ་རེད། ངས་འདི་དེ་གའི་དང་པོ་ཁག་ཡོད་མ་རེད་ཟེར་ཡ་དེ་གང་ཟེར། དང་པོ་ང་ཚོ་ནང་མོ་ཌརན་གཞས་འགོ་བཙུགས་དུས་ག་ནས་ཁག་ཡོད་མ་རེད། གང་ཟེར་ན་ང་ཚོ་བོད་པའི་ནང་ལ་སྤྱིར་བཏང་གི་ད་ལྟ་རོལ་དབྱངས་ཀྱི་ཐོག་ལ་ད་ལྟ་ཕྱི་རྒྱལ་གྱི་རོལ་དབྱངས་ཀྱི་འགྲོ་སྟངས་ཐོག་ལ་ང་ཚོ་སློབ་སྦྱོང་བྱས་པ་དཔེ་དཀོན་པོ་རེད། ང་ཡིན་ནའི་དེ་འདྲ་མེད། ངས་དྲང་པོ་ཞུ། ཡིན་གཅིག་མིན་གཅིག་ཅིག་སོ་སོའི་མི་རིགས་ཀྱི་གཞས་འགྲོ་སྟངས་དེ་ཏོག་ཙམ་ཧ་གོ་ཡ་གལ་ཆེན་པོ་རེད། ཨ་ནི་མོ་ཌརན་གྱི་གཞས་འགྲོ་སྟངས་ཡོད་རེད་བ། དེ་སྦྱངས་ན། ངས་ད་ལྟ་མང་པོ་ཅིག་ལ་ངས་ཀྱིས་ད་དགོངས་དག་ཡང་ངས་དེ་ཡང་ཁོང་ཚོ་ལ་སྡུག་ག་ལབ་ཀྱི་མེད་ད། ད་ང་ཡི་ད་ག་རང་རེད་ད། ང་ཁེ་ཀོ་ཤེས་ཀྱི་མེད་ད། དཀོན་མཆོག་ཡིན་ད། མི་ཚོ་ཁོང་ཚོ་ཡིན་ནའི་ངས་དོ་སྣང་བྱེད་ཅིག་ངས་ཏོག་ཙམ་ཞུ་དུས་ག་ནས་ངས་ཁོང་ཚོ་ལ་ག་རེ་ཞུ་དགོས་རེད་ཟེར་ན། གཉིས་ཆར་ཡག་པོ་ཅིག་སྦྱངས་ནས་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཕེབས་དུས་ག་ནས་ཨ་ནི་ཏོག་ཙམ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་འདུག་དེ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ར་མ་ལུག་འདྲ་པོ་བཏང་པ་ཡིན་ན་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། In our next generation ང་ཚོའི་མ་འོངས་པའི་མ་འོངས་སྤུ་གུ་ཚོ་ལ་བོད་གཞས་འདི་རེད་ལབ་ཡིན་ན་ཨ་ནི་ཏོག་ཙམ་ཅིག་ད་ང་ཚོ་ཨ་ཁ་ཟེར་ཡ་ཅིག་གི་དུས་ཚོད་ཅིག་སླེབས་པ་ཡིན་ན་ it's too late རེད་བ། ཕྱི་དྲགས་ཀྱི་རེད་བ། འདི་ཡིན་དུས་ག་ནས་ངས་ཀྱི་ད་ལྟ་གལ་ཆེ་ཤོས་ག་རེ་གསུང་དགོས་ཟེར་ན། ང་ཚོ་གཞས་བཏང་མཁན་ཚོ་ཐུགས་རྗེ་གཟིགས། ཡང་ངས་ཁྱེད་རང་ཚོ་སྡུག་ག་ལབ་མེད་ད། ཡིན་ནའི་ད་ང་ཚོ་དགའ་པོ་རེད། ད་ག་ལེ་ག་ལེ་ང་ཚོ་གི་ལས་འགན་འདི་ཆགས་ཡོང་གི་འདུག་བ། ལགས་སོ། ཐུགས་རྗེ་གནང་། བློ་ལྡན་རྣམ་རྒྱལ་ལགས། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་འདི་གཅིག་གི་ད་ལྟ་སུད་སི་ལ་གནས་སྡོད་ཞུ་མཁན་བོད་ཀྱི་སྒྱུ་རྩལ་པ་དང་ད་ག་ནང་བཞིན་གྱི་བོད་དོན་འཐབ་རྩོད་པ་བློ་ལྡན་རྣམ་གླིང་དང་མཉམ་དུ་ལ་ཡ་ཨ་ནི་གཅིག་ཁོ་རང་གིས་ད་གཅིག་འདས་པའི་ལོ་40ལྷག་ཙམ་གྱི་རིང་ལ་ཡ་སྒྱུ་རྩལ་ལ་ཡ་དོ་སྣང་ག་འདྲས་ཅིག་གནང་གི་ཡོད་མེད་དང་། ད་ག་ནང་བཞིན་སྤྱི་ཡོངས་ནས་ད་ང་རང་ཚོ་སྒྱུ་རྩལ་དང་ཨ་ནི་ཅིག་འདི་ཅིག་ཡག་པོ་ཅིག་ད་ང་རང་ཚོ་བདག་པོ་རྒྱག་དགོས་ཡ་དེ་གནད་འགག་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་ནས་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། བློ་ལྡན་རྣམ་གླིང་ལགས་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་གནང་།